ད་རེས་ཀྱི་ཚེ་མ་ཡིན་པ་ཚེ་རབས་མང་པོ་ཚེ་རབས་ནས་ཚེ་རབས་རྒྱལ་བ་སྐུ་ཕྲེང་17་པ་གི་སྔོན་མ་བོད་མི་ས་ཡ་དྲུག་དང་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཡོང་ཡ་ལ་བོད་མི་རིགས་ལ་ཕན་ཡ་གི་བཀའ་སློབ་དེ་འདྲ་ཅིག་གནང་སོང་ཟེར་ཡ་ཅིག་ལོ་རྒྱུས་འདི་ལ་ལབ་གི་རེད་དེ། ད་བྱས་ཙང་དེ་བཀའ་ཤག་དང་སྤྱི་འཐུས་དེ་ཚོ་གི་བདག་པོ་ཞིག་བརྒྱབ་ན་ལས་སླ་པོ་ཞེ་པོ་རེད་དེ་ཚོ། ཡང་ཁ་སང་གྲོས་ཚོགས་ཚོགས་པ་རེད། ང་སྐབས་དེ་དུས་རྒྱ་གར་ཡོད་རེད། ང་རང་ཡང་དོ་སྣང་འདྲ་པོ་བྱས་མི་ཚང་མ་གི་ཊེ་ལི་ཕོན་ཁོ་ལྟ་འདུག་གི་འདུག་གྲོས་ཚོགས་འགྲོ་གི་ཡོད་རེད་ད། ད་འཁྲུག་པོ་ཡོད་རེད་ད། ད་འཛིང་གི་རེད་ད། ད་ཨ་རོ་ཁམས་པ་མགོ་ལ་ཐག་ཞུ་གི་རེད་ད་ཟེར་ནས་དེ་འདྲ་རྐྱང་རྐྱང་མ་གཏོགས་ཅིག་གི་ཕ་གི་དངོས་གནས་དྲང་གནས་ཀྱི་ཅིག་ཡོད་རེད་བ། ད་གནས་སྟངས་བོད་མི་རིགས་ཀྱི་ལ་རྒྱ་དང་ཤ་ཞེན་ཅན་ལྟ་མཁན་དེ་ཉུང་ཉུང་རེད་ཤག་ད་ང་རང་ཚོར་བ་དེ་འདྲ་བྱུང་སོང་། ཡིན་ནའི་ཅིག་ང་ཡི་ད་དེ་ཇུས་གཏོགས་བྱས་ནས་པ་རུ་གང་ཐུབ་ཐུབ་འདྲ་པོ་ལྟ་ད་ག་ཅིག་བྱས་ཙང་ཨ་ནི་འཆམ་པོ་བྱེད་དང་མཐུན་པོ་བྱེད་ཡ་དང་ཅིག་རྒྱལ་བ་རིན་པོ་ཆེ་བཀའ་བསྩལ་བཀའ་གསུང་བཀའ་དེ་ནས་གནང་སོང་བ། ད་ང་ཚོ་བོད་པ་སྤྱི་ཚོགས་ནང་རྙོག་དྲ་ཆེ་པོ་ཆུང་ཆུང་བཟོ་ཡ་ཆུང་ཆུང་མེད་པ་བཟོ་ཡ། ཨ་ནི་བཙན་བྱོལ་ནང་སྒྲིག་འཛུགས་འོག་ལ་ཡོད་པའི་ད་དེང་སང་བོད་པ་ཚོ་ལྷན་ཅིག་རྡ་རམ་ས་ལ་འཇམ་ཐིང་ཐིང་རེད། ལྡི་ལི་དུ་པ་འཇམ་ཐིང་ཐིང་རེད། དེ་ནི་ད་ང་ཚོ་མུ་མཐུད་ནས་བོད་མི་ཡོངས་རྫོགས་དེ་རྡོག་རྩ་གཅིག་སྒྲིལ་བྱེད་དགོས་འདུག་ད་ཟེར། རྒྱལ་བ་རིན་པོ་ཆེས་བཀའ་གནང་བ་ནང་བཞིན་བྱེད་དགོས་འདུག་ཟེར་ཡ་གི་སྐད་ཆ་བཤད་མཁན་ཅིག་ཧ་ལམ་ཅིག་ཕ་གི་སྤྱི་འཐུས་ཀྱི་ཚོགས་འདུ་ཚོགས་ས་ན་ཧ་ལམ་བྱུང་མ་སོང་བསམ་བསམ་ན་ཅིག་ད་ཧ་མ་གོ་ཡིན་ན་གང་ཤེས་མ་གཏོགས་ཅིག་ཚོར་བ་དེ་འདྲ་ཅིག་སླེབས་སོང་། བྱས་ཙང་ད་གང་ལྟར་སྤྱི་ཚོགས་ནང་རྒྱལ་བ་རིན་པོ་ཆེའི་བཀའ་དེ་དོན་དག་རྡོག་རྡོག་ག་རེ་ཡོད་ཟེར་ན། ད་ཁ་རི་ཁ་ཐུག་སྐད་ཆ་དྲང་པོ་ཅིག་བཤད་པ་ཡིན་ན་མི་ཁ་ཅིག་ལ་རེད་བ། བཀའ་ཚུད་པ་ཟེར་ན་འདྲ་འདུག་རྒྱལ་བ་རིན་པོ་ཆེའི་མཚན་བེད་སྤྱོད་བཏང་ནས་རང་དོན་ཁོ་ན་སྒྲུབ་འདུག་མཁན་མི་འདི་ཚོ་ལ། རྒྱལ་བ་རིན་པོ་ཆེ་དང་ཤུགས་ལྡན་བསྟེན་མཁན་ནི་བར་དུ་གི་རྙོག་དྲ་དེ་ཡིན་གཅིག་མིན་གཉིས་གནས་དགོས་ཀྱི་ཡོད་རེད། དེ་གཙང་མ་ཆགས་སོང་ན་ཁོ་ཚོ་ལས་ཀ་ཡོད་མ་རེད། དེ་གཙང་མ་ཆགས་སོང་ན་ཁོ་ཚོ་ལ་ངོ་རྒོལ་སྤེལ་ལས་བཤད་ས་ཡོད་མ་རེད། པད་ཤག་ཕུལ་ས་ཡོད་མ་རེད། བརྟན་བཞུགས་ཕུལ་ས་ཡོད་མ་རེད། བོད་རི་མ་ཕྱིན་ནས་ང་རྒྱལ་བ་རིན་པོ་ཆེ་བཏང་སོང་། བོད་མི་མང་ལ་མགོ་སྐོར་བཏང་ས་ཡི་ལས་ཡོད་མ་ཚང་མ་སྒོ་རྒྱག་འགྲོ་གི་ཡོད་རེད་བ། འོ་དེ་ཡིན་དུས་ཙམ་པ་ཨ་ནི་ཆབ་སྲིད་པ་ཟེར་ན་འདྲ་འདུག་བཀའ་ཚུད་པ་ཟེར་ན་འདྲ་འདུག་ང་ཟེར་གྱི་ཡོད་ར། རང་དོན་ཁོ་ན་རང་དོན་ཐོན་ན་ཆ་ལུགས་ངན་ངན་ཟེར་མཁན་མི་དེ་ཚོ་རིགས་དེ་གི་100%ཐམ་པ་བོད་མི་རིགས་ལ་རྒྱ་ཞེན་ཁོག་ཡོད་མ་རེད། སྐུ་མདུན་ཡིད་བཞིན་ནོར་བུ་སྐྱབས་སུ་མཆི་དད་པ་ཡོད་ཟེར་འདི་མཁན་དེ་ཚོ་ལ་བརྟག་དཔྱད་ཞིབ་འཇུག་ཅིག་བྱེད་ད། བོད་གཞུང་བདེ་སྲུང་ལས་ཁུངས་ཀྱི་སྤྱི་ཚོགས་ནང་ལ་ཅིག་སྐུ་མདུན་ཡིད་བཞིན་ནོར་བུ་ཞེ་པོ་ཅིག་ཡིན་ཟེར་འདི་མཁན་དེ་ཚོ་ལ་ཕར་རེ་དེ་རེ་རེ་མི་དེ་གི་ལོ་རྒྱུས་ནི་ག་འདྲ་འདུག་ལྟ་ཚུལ་ཞིབ་འཇུག་ཅིག་དངོས་གནས་དྲང་གནས་བརྟག་དཔྱད་ཞིབ་འཇུག་ཅིག་བྱེད་ད། 100%ཐམ་པ་ཆབ་སྲིད་པ་ཆགས་བསྡད་ཡོད་རེད། 100%ཐམ་པ་རང་དོན་ཁོ་ན་ཆེད་མ་གཏོགས་འདི་ནི་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་མ་རེད། དཔེ་མཐའ་གཅིག་ནས་བཤད་ཆོག་གི་རེད། དེ་ཚོའི་རིགས་འདི་ལ་ང་ཚོ་བོད་མི་རིགས་འདི་རྡོག་རྩ་གཅིག་སྒྲིལ་བྱས་ནས་འགྲིག་གི་ཡོད་མ་རེད། རྡོག་རྩ་གཅིག་སྒྲིལ་མེད་པ་ཆགས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་ལྟ་ཡིན་ནའི་དྲ་ལམ་ཐོག་ལ་མང་པོ་ཅིག་ཐབས་ཤེས་བྱས་ནས་རྒྱལ་བ་རིན་པོ་ཆེ་དང་ཤུགས་ལྡན་བསྟེན་མཁན་ནི་བར་དུ་ལ་འགལ་ཟླ་བཟོ་ཡས་མུ་མཐུད་ནས་ཐབས་ཤེས་སྤྱི་ཚོགས་ནང་མི་ཁ་ཅིག་གིས་མུ་མཐུད་ནས་བྱེད་བསྡད་ཀྱི་འདུག་བ། རྒྱལ་བ་རིན་པོ་ཆེ་ང་ནང་བཞིན་གསུངས་ཚར་རེད། སྤྱི་ཚོགས་ནང་ག་ལ་གང་འཚམ་མ་འཇམ་བསྡད་ཡོད་རེད། བོད་མི་རིགས་ལ་རྒྱ་དང་ཞེན་ཁོག་ཡོད་མཁན་དངོས་གནས་དྲང་གནས་བོད་མི་རིགས་ལ་བསམ་བློ་གཏོང་མཁན་ཅིག་ཡིན་ན་སེམས་པ་དགའ་མཁན་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཆགས་བསྡད་ཡོད། ཆགས་བསྡད་ཤག་ད་ལྟ་དུས་ཚོད་ཡིན་ནས་བྱས་ཙང་བཀའ་ཚུད་པ་རེད་དེ་གི་དེ་བྱེད་ཀྱི་མ་རེད། དེ་ང་རང་ཚོ་མི་མང་ཚང་མ་ཧ་གོ་གི། རྡ་རམ་ས་ལའི་སྤྱི་འཐུས་དང་ཡིན་ན་འདྲ་འདུག་ཨོ་ད་དེ་ནས་ཕ་གི་སྲིད་སྐྱོང་ཡིན་ན་ཚང་མ་གི་དེ་མགོ་ད་ཚུད་གི་ཡོད་རེད། བྱས་ཙང་ཁྱེད་རྣམ་པ་ཡིན་ན་ད་གང་ལྟར་ང་ཚོ་གི་རེ་བ་བརྒྱབ་ས། ཨ་ནི་ད་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་མཁན་ནི་ཁྱོད་ཚོ་རེད། བཀའ་གསུང་ཅི་སྒྲུབ་བྱེད་ཀྱི་ཡོད་ཟེར་གི་ཡོད་རེད། ད་སྤྱི་འཐུས་ནང་ལོགས་མ་ཆོག་པ་མ་མཐུན་པ་ལས་འདི་ཏོག་ཙམ་ཅིག་མ་རེད་ན་ཨ་ནི་རྒྱལ་བ་རིན་པོ་ཆེ་མཚན་བེད་སྤྱོད་བཏང་ཡས་དང་ཅིག་ག་ས་དེ་སྐུ་སྒེར་ཡིག་ཚང་དང་གང་ལྟར་དགའ་ལྡན་ཕོ་བྲང་ལ་སོགས་པ་དེ་ཚོ་བེད་སྤྱོད་བཏང་ཡས་དེ་འདྲ་གི་ཅིག་མི་གཅིག་གཅིག་ལ་ཞེད་སྣང་བསྐུལ་ཡས་དང་ཨ་ནི་ཅིག་ང་རྒྱལ་བ་རིན་པོ་ཆེ་ལ་དད་པ་ཆེ་ཡས། ཁྱེད་དང་ང་རྒྱལ་བ་རིན་པོ་ཆེ་ལ་དད་པ་ཆེ་ཡས་ཟེར་སྤུ་གུ་ཆུང་ཆུང་ནང་བཞིན་དེ་ནི་རྩོད་པ་བྱེད་ཡས་འདྲ་པོ་མང་པོ་མཐོང་བསྡད་ཀྱི་འདུག་དེ་ཡིན་ཙང་ཁྱེད་རྣམ་པ་དངོས་གནས་དྲང་གནས་ད་ལྟ་བར་དུ་དཀའ་ལས་མང་པོ་རྒྱག་གི་ཡོད་རེད། རྒྱབ་དང་རྒྱག་བཞིན་པ་རེད། བཙན་བྱོལ་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་དམིགས་ཡུལ་གཙོ་བོ་དེ་བོད་མི་མང་བདེ་སྡུག་སེལ་ཡ་ཡིན་པ་ཡིན་ཙང་ཨ་ནི་ཁྱེད་རྣམ་པ་གིས་ནི་ད་རྒྱལ་བ་རིན་པོ་ཆེ་གི་བཀའ་དངོས་གནས་བརྩི་གི་ཡོད་ན་བོད་མི་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཡོང་ཡ་ལས་འགན་ང་ཚོ་བོད་མི་མི་རེ་ངོ་རེ་ལ་ཡོད་རེད། ཁྱེད་རྣམ་པ་སྤྱི་འཐུས་དང་སྲིད་སྐྱོང་ལ་ཡོད་རེད། ཁྱེད་རྣམ་པ་གིས་དགོངས་པ་ཅིག་བཞེས་རོགས་བྱོས། དེ་རྙོག་དྲ་དེ་ཚོའི་རིགས་དེ་མེད་པ་ཆགས་ན་ང་ཚོ་ལ་ཕན་ཐོགས་ཡོད་རེད། ང་རང་ཚོ་བོད་མི་ཡོངས་རྫོགས་ལ་ཕན་ཐོགས་ཆེ་བོ་ཡོད་རེད། གལ་སྲིད་ལྷ་སྲུང་བསྟེན་ཕྱོགས་ཀྱི་རྙོག་དྲ་དེ་མུ་མཐུད་ནས་གནས་ན། ངས་གོང་དུ་བཤད་པ་ནང་བཞིན་རེད། བོད་ལ་དཔེ་བླངས་སུ་དགོན་པ་གྲྭ་ཚང་སྒོ་རྒྱག་ཡས་རེད། བཀའ་འགྱུར་བསྟན་འགྱུར་གཡུག་ཡས་རེད། ཁང་པ་ལ་འབར་བཞག་ཡས་རེད། མི་52ཡི་སྲོག་ལ་ཤོར་ཚར་ཆོག་བཙོན་ཁང་ནང་ལྷག་ཡས། སྨན་ཁང་ནང་ལྷག་ཡས། མི་ཚེ་འཕྲོ་བརླག་བཏང་ཤེས་པའི་ཐང་ཐང་མེད་ཅིག་བཟོ་ཡས་ལ་སོགས་པ་དེ་མཇུག་འགྲིལ་གི་མ་རེད། ད་མུ་མཐུད་ནས་འགྲོ་གི་རེད། དེ་མུ་མཐུད་ནས་ཕྱིན་སོང་ན་ཨ་ནི་བོད་ཟེར་ཡས་དེ་ང་རང་ཚོ་བོད་པ་རང་གི་ལག་པ་ནང་ནས་མེད་པ་བཟོ་གི་རེད། ཆོལ་ཁ་ཞེན་ཁོག་ཆོས་ལུགས་ཞེན་ཁོག་མིག་མཐོང་ཡ་མེད་པའི་ལྷ་འདྲེ་གི་རྩོད་རྙོག་གི་ཐོག་ནས་100%ཐམ་པ། དེ་ནི་ང་རང་ཚོ་བོད་དེ་ང་རང་ཚོ་རང་གི་མེད་པ་བཟོ་གི་རེད། དེ་ནི་ཡིན་ཙང་ཚེ་རབས་མང་པོ་ལ་བོད་མི་རིགས་འདི་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཡོང་ཡ་གི་ཆེད་དུ་ད་འགན་འདི་རྒྱལ་བ་རིན་པོ་ཆེ་ཡོད་རེད་ལ། རྒྱལ་བ་རིན་པོ་ཆེ་གཅིག་པུ་མ་ཡིན་པ་རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་སྒྲུབ་ཞུ་གི་ཡོད་ཟེར་མཁན་གྱི་དེ་ནི་རྡ་རམ་ས་ལའི་འཛིན་སྐྱོང་བཀའ་ཤག་དང་འོ་དེ་སྤྱི་འཐུས་རྣམ་པ་ལ་ཡོད་རེད། སྔོན་མ་སྐུ་ངོ་ཇོ་ཤུ་ཐུབ་བསྟན་བཀའ་བློན་བྱས་པའི་སྐབས་དུ་ཐེངས་གཅིག་བི་རི་སློབ་གྲྭ་ནས་ཕེབས་པ་རེད། ང་དེ་དུས་བི་རི་སློབ་གྲྭ་ནས་ཡོད་རེད། བྱས་ཙང་ནི་ང་ཚོས་དེ་དུས་ཊི་བི་ནད་པ་མང་པོ་ཅིག་ཆགས་བྱས་ནས་བོད་ལ་མར་ཡོང་དུས་ཚ་བ་མ་ཐུབ་པ་བྱས་ནས་གཙོ་བོ་ཚ་བ་ཐོག་ནས་མི་ནད་པ་མང་པོ་ཆགས། ཨ་ནི་རྒྱ་གར་ནས་ཊི་བི་ཞིག་ན་ཡ་ཞིག་འདུག་བ། བྱས་ཙང་ད་སྤུ་གུ་བཞི་བརྒྱ་ལྔ་བརྒྱ་ནང་ལ་ཧ་ལམ་མི་60་70་ཅིག་ཊི་བི་ནད་པ་ཆགས་འགྲོ་ཡོད་རེད། ཨ་ནི་སྐུ་ངལ་བྱས་ཙང་དེ་ཤོད་ད་ང་ཚོ་ལ་རོགས་པ་བྱེད་རོགས་གྱིས། ང་ཚོར་དཀའ་ངལ་དེ་ནི་འདུག་ཟེར་དུས་སྒང་ལ་ཨ་ནི་སྐུ་ངོ་འཇུ་ཆེན་ཐུབ་བསྟན་གྱིས་ག་རེ་གསུངས་པ་རེད་ཟེར་ན། འཛམ་བུ་གླིང་འདིའི་སྒང་ལ་ཆ་ཅིག་བཞག་ན་ང་ཚོ་བོད་པ་དེ་བོད་མི་རིགས་དེ་ཉུང་ཉུང་ཅིག་ཆགས་འདི་རེད། དེ་ནང་ལ་སྐྱབས་བཅོལ་ནས་བཙན་བྱོལ་ལ་སླེབས་འདི་མཁན་དེ། མི་ཡུལ་ལུང་པ་ནས་སླེབས་འདི་མཁན་དེ་ང་ཚོ་བོད་པ་ཉུང་ཤས་འདི་ཉུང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 ་ཤས་ཀྱི་མི་ཚེ་ཆགས་བསྡད་པ་ཉུང་ཤས་ཅིག་སླེབས་བསྡད་པ་རེད། ཁྱེད་རྣམ་པ་གི་དཀའ་ལས་དེ་འདྲ་བརྒྱབ། རྡ་རམ་ས་ལ་ཡ་བོད་གཞུང་ཟེར་གྱི་ཡོད་ཟེར་རེ་བ་ཅིག་བརྒྱབ། རྒྱལ་བ་རིན་པོ་ཆེ་ལ་རེ་བ་ཅིག་བརྒྱབ། བོད་གཞུང་དེ་ལ་རེ་བ་ཅིག་བརྒྱབ་ནས་སོ་སོའི་ལུང་པ་ནས་ཕ་མ་སྤུན་ཀྱག་བཞག་རང་ཡུལ་བཞག་ནས་མི་ཡུལ་སླེབས་པ་རེད། ད་ཆ་དཀའ་ངལ་དེ་འདྲ་འཕྲད་ན་ཚ་དང་ཅིག་དེ་འདྲ་གི་ཅིག་ཁ་ཤས་སྲོག་ལ་ད་ཅིག་ཉེན་ཁ་ཡོད་གི་དེ་འདྲ་གི་ད་སྡུག་ཅག་ཆགས་འོང་དུས་སྒང་ལ་ཡ། སྐུ་ངོ་འཇུ་ཆེན་ཐུབ་བསྟན་ག་རེ་གསུངས་པ་རེད་ཟེར་ན། བོད་མི་ཚེ་སྲོག་རེ་རེ་ནས་འཕྲོ་བརླག་བཏང་རྒྱུ་ཡོད་མ་རེད། བོད་མི་ཚེ་སྲོག་རེ་རེ་ནས་བདག་པོ་རྒྱག་དགོས་རེད། གལ་སྲིད་དེ་མ་བྱུང་ན། ཨ་ནི་ང་ཚོ་རྒྱ་གར་རྡ་རམ་ས་ལའི་བོད་གཞུང་ཟེར་བཙུགས་བྱས་པ་དེ་གོ་མ་ཆོད་པ་རེད་ཟེར་ནས་བཀའ་སློབ་དེ་གནང་སོང་། ད་དེ་དུས་ང་ཚོ་བོང་གུ་ཧྲང་ཧྲང་རེད་ལ་དཀའ་ངལ་མང་པོ་ཞིག་འཕྲད་པ་ཁ་ཐུག་སྐུ་ངོས་དེ་འདྲ་ཅིག་གསུངས་ཏེ་ཧང་རང་ཅིག་ཕ་སང་རེད་ཕ་སང་འདྲ་སངས་རྒྱས་གསུངས་རེད་བསམ་བསམ་ལ་ཅིག་སོ་སོ་དཀའ་ངལ་འཕྲད་པ་སྐབས་ལ་བཀའ་སློབ་དེ་འདྲ་གནང་བ་དེ་ཧང་སང་མཐོང་ཆུང་མ་ཡིན་པ། བོད་ནས་ཡོང་མཁན་རེད་ཟེར་མཐོང་ཆུང་མ་བྱེད་པ། བོད་མི་སྤྱི་པའི་གི་འདུ་ཤེས་བཞག་པ། བོད་མི་ཚེ་སྲོག་རེ་རེ་ནས་བདག་པོ་རྒྱག་དགོས། བོད་མི་ཚེ་སྲོག་རེ་འཕྲོ་བརླག་བཏང་རྒྱུ་ཡོད་མ་རེད་ཟེར། དེ་མ་འགྲིག་པ་ཡིན་ན་ཨ་ནི་རྡ་རམ་ས་གི་བོད་གཞུང་སྐབས་དེ་དུས་བོད་གཞུང་རེད་བ། བོད་གཞུང་དེ་ཨ་ནི་བཙུགས་ནས་མ་འགྲིག་པ་རེད། གོ་མ་ཆོད་པ་རེད་གསུངས་རེད། བྱས་ཙང་དེང་སང་དེ་བཀའ་ཤག་དང་སྤྱི་འཐུས་དེ་འདྲ་ལ་ཨོ་དེ་འདྲ་གི་གསུང་མཁན་ཧ་ལམ་མི་འདུག་བསམ་བསམ་ཅིག་ཚོར་དེ་འདྲ་སླེབས་ཀྱི་འདུག་གང་ཡིན་དུས་བསམ་པ་ཨ་ནི་ཐུགས་རྗེ་གཟིགས། ད་ང་དང་འཇིག་རྟེན་པ་ཐབས་ཆག་ཅིག་རེད། ཡིན་ནའི་བོད་པ་ཡིན་པ་ཆ་ནས། ད་ང་རང་ཚོ་རྙོག་དྲ་དེ་ཚོ་ཕར་འཇགས་པ་གི། ད་རེས་དེ་དམངས་ཁྲོད་དགའ་སྟོན་དེ་ཞོར་ལས་ང་རང་སོ་སོ་སྒེར་པ་གི་དང་བླངས་དོན་ལ་བཤད་པ་ཡིན། ང་རང་ཚོ་ཕན་ཚུན་ཞེན་ཁོག་བྱེད་ཡ་དང་ཅི་ཡོད་རེད་བ། ད་དེ་ཚོ་མེད་པ་ཐོག་ནས་རྙོག་དྲ་དེ་ཚོ་ད་རྡ་རམ་ས་ལ་རྙོག་དྲ་མི་འདུག་ཟེར་ང་རང་གོང་དུ་གསལ་པོ་ཞུས། ང་རང་རང་ཕྱིན་ནས་མིག་མཐོང་རེད། རྒྱ་གར་རྡ་རམ་ས་ལ་རྙོག་དྲ་མི་འདུག་ལྡི་ལི་ནས་རྙོག་དྲ་མི་འདུག་བོད་རིགས་སྤུན་ཟླ་ཚང་མ་དངོས་གནས་དྲང་གནས་པ་ཧ་ཧུ་ཧུ་བྱས་ནས་མི་ཚེ་སྐྱེལ་ནས་ཤོག་ཤག་དེ་ནང་བཞིན། ང་ཚོས་ཤུགས་ལྡན་བསྟེན་མཁན་དེ་ཚོ་ལས་ད་ལྟ་མགོ་ལ་ཞྭ་མོ་ནག་པོ་ཅིག་གཡོགས་ནས་ཕར་ཕུད་ཡོད་མ་རེད། དེ་འདྲ་རྡོག་རྡོག་དེ། དེ་ཕུད་ཡས་དེ་འགན་དེ་ང་ཚོ་ཤུགས་ལྡན་བསྟེན་མཁན་ལ་ཡོད་མ་རེད། དེ་བཀའ་ཤག་དང་སྤྱི་འཐུས་ལ་ཡོད་རེད། ཁྱེད་རྣམ་པ་གིས་ལས་སླ་པོ་ཞེ་དྲག་རེད། དེ་རྒྱལ་བ་རིན་པོ་ཆེས་བཀའ་གནང་ཚར་རེད། ད་ནས་བཟུང་འཆམ་པོ་ཡིན་མཐུན་པོ་ཡིན། ལྷ་སྲུང་བསྟེན་ཕྱོགས་ཀྱི་རྙོག་དྲ་དེ་མཇུག་སྒྲིལ་བ་ཡིན་ད་གསུངས་ན་ད་ག་རང་རེད། དེ་ལ་དཀའ་ངལ་ཅི་ཡོད་མ་རེད་བསམ་གྱི་འདུག་ཡང་གལ་སྲིད་ཅིག་བཀའ་ཤག་དང་སྤྱི་འཐུས་ངོས་ནས་ཕྱོགས་གཅིག་ངོས་ནས་ཐག་བཅད་མ་ཐུབ་པ་ཅིག་ཡིན་གཅིག་མིན་གཉིས་ཤུགས་ལྡན་བསྟེན་མཁན་ངོས་ནས་སྐུ་ཚབ་འདྲ་པོ་ཞིག་ཡོང་། གནང་དང་སྐད་ཆ་འདྲ་པོ་བཤད་ཐག་བཅད་འདྲ་པོ་གལ་སྲིད་དེ་འདྲ་གི་ཆ་རྐྱེན་འདྲ་པོ་ཡོད་ན་ནི་ང་རང་ཚོ་ཕྱི་ལོགས་ལས་མཁན་རྡོ་རྗེ་སྤུན་གྲོགས་སུ་འདྲ་ཅིག་དཔེར་ན་མཛུབ་གུ་བཙུགས་ནས་ཤུགས་ལྡན་བསྟེན་མཁན་དེ་འདྲ་ཅིག་ཡོང་གི་ཡོད། ཨ་ནི་བོད་གཞུང་ནང་དུ་སྐད་ཆ་བཤད་གི་ཡིན། བཀའ་ཤག་དང་སྤྱི་འཐུས་ནང་དུ་རུག་རུག་ཅིག་སྐད་ཆ་བཤད་རྙོག་དྲ་དེ་མེད་པ་བཟོ་གི་ཡིན། བྱས་ཙང་ང་ཚོ་གཅིག་པུའི་ངོས་ནས་ཡོང་འགྲིག་གི་མི་འདུག་ཤུགས་ལྡན་བསྟེན་མཁན་ངོས་ནས་སྐུ་ཚབ་ཅིག་དགོས་འདུག་ཟེར་ཕྱིན། ཁྱོད་རང་ཚོ་གལ་སྲིད་དེ་འདྲ་བཀའ་དེ་གནང་བྱས་ནས། སུ་དང་སུ་འདྲ་ཅིག་མཛུབ་གུ་བཙུགས་པ་ཡིན་ན་དེ་100%ཐམ་པ་ང་ཚོ་དགའ་པོ་ངོས་ནས་ཡོང་གི་རེད། དེ་ཡོང་ཡས་དེ་ང་ཚོ་ཤུགས་ལྡན་བསྟེན་མཁན་ཡོངས་རྫོགས་མི་རེ་ངོ་རེ་འགན་ཡོད་རེད། དེ་ང་ཚོ་འཛམ་བུ་གླིང་ལ་ད་ལྟ་བར་དུ་ལོ་ངོ་30་ཙམ་རིང་ལ་དཀའ་ལས་བརྒྱབ་བཞག་པ་དེ་རྙོག་དྲ་དེ་མེད་པ་བཟོ་ཡ་ཆེད་དུ་རེད། ད་ལྟ་རྡོག་རྡོག་རྡོ་རྗེ་ཤུགས་ལྡན་མིག་མཐོང་ཡ་མེད་པའི་ཆེད་དུ་རྩོད་པ་བརྒྱབ་ནས་བོད་མི་རིགས་དེ་འཕྲོ་བརླག་འགྲོ་གི་འདུག་བོད་མི་རིགས་ལ་གྱོང་ཞེ་པོ་ཅིག་རག་གི་འདུག་ད་དེ་འགྲིག་གི་མི་འདུག་ང་ཚོ་རྡོག་རྩ་གཅིག་སྒྲིལ་དགོས་ཀྱི་འདུག་ཟེར་ནས་ང་ཚོ་གཙོ་དམིགས་ཡུལ་དེ་རེད། བྱས་ཙང་དེ་ཡིན་དུས་ཨ་ནི་བོད་རིགས་སྤུན་ཟླ་རྣམས་ཀྱིས་ཀྱང་བོད་མི་ནང་ལོགས་འཆམ་པོ་དང་མཐུན་པོ་བྱས་ཏེ་ང་ཚོ་བོད་རིགས་མི་རེ་ངོ་རེ་འགན་ཡོད་རེད། ཨ་ནི་ད་རེས་དེའི་དུས་ལ་ང་རང་གི་རེ་བ་དེ་ད་ག་རང་ཡིན། བཀའ་ཤག་དང་སྤྱི་འཐུས་ཡིན་ན་ཡང་ད་ཁྱོད་ཚོ་དགོངས་པ་བཞེས་དང་བཞེས་ཀྱི་ཡོད་ཅེས་དེ་གང་ལྟར་རྒྱལ་བ་རིན་པོ་ཆེའི་བཀའ་གསུང་ཅི་སྒྲུབ་ཡིན་པ་ཆ་ནས་བོད་མི་མང་གི་བདེ་སྡུག་སེལ་ཡས་དང་བོད་མི་མང་དེ་ཚེ་རབས་མང་པོར་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཡོང་ཡས་ལ་དེ་གལ་ཆེ་པོ་ཅིག་བརྩི་བྱས་ནས། ཨ་ནི་ཁྱེད་རྣམ་པ་གིས་དགོངས་པ་རྒྱ་ཆེ་པོ་ཅིག་བཞེས་ནས། ད་ལྷ་སྲུང་བསྟེན་ཕྱོགས་རྙོག་དྲ་དེ་90%་ཙམ་ཧ་ལམ་མཇུག་སྒྲིལ་བ་འདྲ་པོ་རེད། ད་10%་ཙམ་ཅིག་དེ་བྱས་ཙང་མཇུག་མ་སྒྲིལ་ཡས་དེ་བཀའ་ཤག་དང་སྤྱི་འཐུས་ལག་པ་ནས་ནང་བསྡད་ཡོད་རེད། ཁྱེད་རྣམ་པ་ལོ་མང་པོ་དཀའ་ལས་བརྒྱབ་འགྲོ་སོང་བཏང་། དེའི་ཐོག་ལ་ཤོག་གུ་ནག་པོ་སྒང་ལ་ཡི་གེ་བྲིས། ད་ཡི་གེ་མང་པོ་བྲིས་ནས་ཤུགས་ལྡན་བསྟེན་མཁན་སྒང་ལ་ཅིག་གྲོས་ཆོད་མང་པོ་བཞག་ཞོར་དུ་མེད་པ་བཟོ་དགོས་ཀྱི་ཡོད་རེད། ད་རེས་ནི་རྩིས་མེད་ཡིན་དང་འཆམ་པོ་ཡིན་རྡོག་རྩ་གཅིག་སྒྲིལ་ཡིན་ཟེར་ན་ཨ་ནི་དཀའ་ངལ་ཁྱོན་ནས་ཡོད་མ་རེད། ད་ང་ནང་བཞིན་ཞོར་གཅིག་ལ་ཅིག་ད་གཞིས་ཆགས་ཁག་ལ་དཔེ་མ་སྲིད་འཇམ་པོ་རེད། གདན་ས་གཉིས་ལ་དགེ་འདུན་པ་དེ་ཚོ་ལ་ཕ་གི་རང་བཙན་ལག་དེབ་ཟེར་ན་མི་འདུག་དེ་ནི་ད་ལམ་དཔྱ་ཁྲལ་ནི་ཟེར་གི་འདུག་བ། དེ་ཕྱི་རྒྱལ་ཡིན་ན་རང་བཙན་ལག་དེབ་ཟེར་ནས་ཡོངས་གྲགས་རེད། ད་གང་ལྟར་དེ་ཚོ་བཟོ་ཡས་དང་དེ་ནི་ཀོ་རོ་ན་ཅིག་ལོ་སོང་དཀའ་ངལ་དང་འཕྲད་པ་སྐབས་ལ་ཚོ་ཧ་རོ་བ་རོ་བྱས་དེ་ཚོ་དངོས་གནས་ང་ཚོ་བོད་རིགས་སྤུན་ཟླ་ཡིན་པའི་ཆ་ནས་ཅིག་མཐོང་ཆུང་མེད་པ་ཐོག་ནས་དོན་གཅོད་ས་གནས་ས་ཐོག་ལས་བྱེད་པ་རེད། དོན་གཅོད་པ་རེད། དེ་ཚོ་གི་རོགས་པ་བྱས་དངོས་གནས་ཧ་ལས་པ་ཡག་པོ་བྱས་ཤག་ད་རེས་ང་རང་རང་རྒྱ་གར་འགྲོ་ནས་དངོས་སུ་མི་དང་མི་རྡུང་དང་རྡུང་བཏང་ནས་ཧ་གོ་སོང་མ་གཏོགས་གཞན་དེ་ག་ཟིག་གི་ཅིག་ཡིན་པས་ང་ཚོ་ཧ་གོ་མ་སོང་ལ། རྙོག་དྲ་ཡོངས་སུ་ཚོགས་པ་དེ་རྡ་རམ་ས་ནས་མར་ཡོང་གི་ཡོད་པ་ཡིན་ཙང་། རྡ་རམ་ས་ཟེར་དུས་ཕར་རྣམ་རྟོག་ཁོ་རང་བརྩིས་ནས་རེད། ང་གཅིག་པུའི་ཚོད་མ་རེད། དེ་ཤུགས་ལྡན་བསྟེན་མ་བསྟེན་སྐད་ཆ་མ་རེད། དེང་སང་བོད་པ་སྤྱི་ཚོགས་ནས་ཡ་རྒྱ་གར་རྡ་རམ་ས་ལ་ཟེར་དུས་ཕར་རྣམ་རྟོག་ཟ་དགོས་ཡ། བློ་བཟང་སེང་གེས་ལབ་པ་རེད་བ། རྡ་རམ་ས་ལ་ཟེར་ཡ་དེ་རྡ་རམ་ས་ལ་འདི་ཨ་ནི་སྐད་ཆ་འདྲ་མི་འདྲ་བཟོ་ས་གི་བཟོ་གྲྭ་འདྲ་པོ་ཅིག་འདུག་ཁོ་རང་འདི་ལབ་པ་རེད་བ། བྱས་ཙང་དེ་སྐད་ཆ་འདྲ་མི་འདྲ་བཤད་ས་གི་བཟོ་གྲྭ་འདྲ་པོ་ཅིག་འདུག་ཨ་མདོ་གླུ་བ་ཅིག་གིས་སྔོན་མ་ཨ་མི་རི་ཀ་ནིའུ་ཡོག་ལ་ག་རེ་ལབ་ཡོད་ཟེར་ན། རྡ་རམ་ས་ལ་འདི་འཇིག་རྟེན་མི་བསྡད་ས་གི་ས་ཆ་ཆགས་བསྡད་ཡོད་མ་རེད། དེ་དམག་རྒྱག་ས་གི་ས་ཆ་འདྲ་པོ་ཆགས་བསྡད་ཡོད་རེད་ཟེར་གྱི། ཁོ་རང་འདི་ལབ་པ་རེད་བ། བྱས་ད་དེ་ཚོ་ཆབ་སྲིད་པ་སྐད་ཆ་རེད། ཁོ་རང་ཚོ་ཆབ་སྲིད་ཀྱི་ཐོག་ཏག་མཐུན་མ་མཐུན་ཐོག་ནས་དམག་རྒྱག་ས་འདྲ་པོ་ཅིག་ཆགས་ཀྱི་ཡོད་རེད་བ། དེ་ནི་ཡིན་ཙང་ད་ག་འདྲའི་ཆོལ་ཁ་ཡི་རྙོག་དྲ། ཆོས་ལུགས་ཀྱི་རྙོག་དྲ། སྐད་ཆ་སྤྱི་འཐུས་རྙོག་དྲ་ག་ཚོད་ཅིག་འདུག་དེ་ཡོངས་སུ་རྫོགས་པ་དེ་རྡ་རམ་ས་ལ་ནས་མར་ཡོང་བ་ཡིན་ཙང་། ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ཕྱི་ལོགས་བསྡད་མཁན་དེ་ཚོ་གིས་རྒྱ་གར་རྡ་རམ་ས་ལ་ཟེར་དུས་ཕར་རང་བཞིན་ནས་ཕར་ལྷ་ས་སྐད་ལ་མ་བསམ་ཅང་མེད་ལངས་བསྡད་བསྡད་ཀྱི་ཆགས་ཟེར། ད་ད་ནི་ང་རང་དངོས་སུ་ཕ་གིར་ཕྱིན་ནས་དངོས་སུ་མཐོང་དུས་ཨ་ནི་དེ་འདྲ་རེད་མི་འདུག་འཇོག་ཞེ་པོ་ཕྱིན་བཞག་གཙོ་བོ་མིན་རྒྱལ་བ་རིན་པོ་ཆེས་བཀའ་སློབ་གནང་བའི་བཀའ་དྲིན་ལ་རེད། དེ་ནི་བོད་པ་ཚང་མ་ལྷོད་ལྷོད། རྡོག་རྩ་གཅིག་སྒྲིལ་དཔེ་མ་སྲིད་ཡག་པོ་བསྡད་འདུག་ད་དེ་འདྲ་ཡོང་ཡས་ལ་མུ་མཐུད་ནས་ཡོང་ཡས་རྙོག་དྲ་མེད་པ་ཡོང་ཡས་ལ་རེ་བ་དེ་ཡོད་དོན་དག་རྡོག་རྡོག་དཔེར་ན་ཟམ་གདོང་རིན་པོ་ཆེ། ད་དུས་གསུམ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མང་པོ་ཞིག་ཁ་ཐུག་བཤད་ན་ཞེན་ཁོག་བྱས་ན་དགེ་ལུགས་པ་བླ་མ་རེད། བོད་སྤྱི་པའི་བླ་མ་ཅིག་དང་ཅིག་མ་རེད། བྱས་ཙང་འདི་ད་ག་རེ་ཡིན་ནི་མེད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཟེར་གི་འདུག་བ། སྔོན་མ་བཀའ་བློན་ཁྲི་པ་བྱས་པའི་སྐབས་ལ་ཡང་རྗེ་བློན་དོན་གྲུབ་དང་འཆམ་གོ་མ་རེད། རྗེ་བློན་དོན་གྲུབ་ཀྱིས་བསད་ཀྱི་རེད་ལབ་ནས་པ་རུ་ཅི། ངས་ཕལ་ཆེ་བ་ང་རང་ངོ་ཤེས་པ་དེ་འདྲ་རྡ་རམ་ས་ལ་བསྡད་མཁན། དགོང་དག་ཚང་ཚང་ཟམ་གདོང་རིན་པོ་ཆེ་སྒོ་ཕྱིར་ཀྲུང་ཧྭ་འགྲོ་བར་སྐུ་སྲུང་འགྲོ་དགོས་རེད་མ་གཏོགས་རྗེ་བློན་དོན་གྲུབ་ཨ་མདོ་གིས་བསད་ཀྱི་རེད། རྗེ་བློན་དོན་གྲུབ་ཁོ་ཚོ་གིས་བསད་ཀྱི་རེད། ཨ་ནི་ཟམ་གདོང་རིན་པོ་ཆེ་ལ་ཊེ་ལི་ཕོན་སླེབས་སོང་ཟེར། བཀའ་ཤག་ནང་ལ་ཡ་རྒྱ་སྐད་བྱེད་དགོས་འདུག་ཁྱེད་ལས་ཀ་ཡག་པོ་བྱེད་ཀྱི་མི་འདུག་ཁྱོད་རང་གཟབ་གཟབ་བྱེད་མི་ཚེ་བསད་ཀྱི་ཡིན་ཟེར་གྱི་འདུག་ཟེར་གྱི་རེད། དེ་བཤད་མཁན་ཡང་ཟམ་གདོང་རིན་པོ་ཆེ་ཁོ་རང་རེད། ངས་གོ་མྱོང་། རྒྱ་སྐད་བྱེད་དགོས་འདུག་ཟེར་དུས་ཙམ་པ་ད་ང་ཚོ་ད་ག་རེ་ཡིན་ནི་མེད་རེད་བ། ཨ་ནི་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་སྐབས་དེ་དུས་སྲོག་ལ་ཉེན་ཁ་ཡོད་ཟེར་ང་ཚོ་མི་ཁ་ཤས་དགོང་དག་ཀྲུང་ཧྭ་འགྲོ་དེ་འདྲ་བྱེད་དགོས་རེད། བྱས་ཙང་དེ་དུས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཅིག་ད་ཡོད་མ་རེད་ཡང་། ད་དུས་སང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཨ་ནི་ཁོ་རང་གི་ཅིག་ད་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་སློབ་མ་ཡིན། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་བྱེད་ཀྱི་ཡོད། ཨ་ནི་ཞོགས་ཀྱི་ནི་རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་སྒྲུབ་བྱེད་ཀྱི་ཡོད་ཟེར་གྱི། དེ་ཟེར་དུས་རེད་བཀའ་གསུང་ཅི་སྒྲུབ་བྱེད་ཡོད་རེད། སྔོན་མ་ཆོས་ཆུ་ཁོང་ཁྲོ་གི་རྙོག་དྲ་བྱུང་ནས་ད་ཕ་གི་ཨོ་པ་རེ་ཤན་བཏང་བ་རེད་བ། ད་གཤག་བཅོས་བཏང་པ་ཁ་ཐུག་ལ་ཡ་ཁོ་རང་ཨང་དང་པ་རེད། ལྡི་ལི་ལ་ཡོང་ནས་གཤག་བཅོས་བཏང་མཁན་ཟམ་གདོང་རིན་པོ་ཆེ་རེད། ཁམས་པ་རེད། དགེ་ལུགས་པ་རེད། ད་ག་ནང་བཞིན་ལྷ་སྲུང་བསྟེན་ཕྱོགས་ཀྱི་རྙོག་དྲ་བྱུང་བྱས་ནས་རྒྱལ་བ་རིན་པོ་ཆེ་གི་སྐབས་དེ་དུས་ཐོན་དང་པོ་རྡོ་རྗེ་ཆོས་འདི་གདོན་འདྲེ་རེད་རྩ་རང་གསུངས་ཡོད་མ་རེད། ཁོས་བི་ཌིའོ་ནང་ཐོག་མ་མཇལ་ཡོད་རེད། ད་དེ་རྒྱ་མི་གི་འདྲེ་དང་འབྲེལ་བ་འདུག་ཅེས་གསུངས་བྱས་དེ་གང་ལས་ཨ་ནི་ཟམ་གདོང་རིན་པོ་ཆེ་དེ་འཇོག་བཏང་ནས་གདོན་འདྲེ་རེད་ཤག་ཟེར་ལབ་བྱས་ནས་དེ་འདྲ་བྱས་ནས་ཨ་ནི་སྤྱི་ཚོགས་ནང་ལ་ཡོངས་གྲགས་ཡང་གདོན་འདྲེ་རུ་པ་གྱུར་ཟེར། དེ་ཡང་ཁྱབ་བསྒྲགས་བྱེད་མཁན་དེ་ཟམ་གདོང་རིན་པོ་ཆེ་རེད། གདན་ས་ལ་ཕྱིན་ནས་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་ནས་པ་བཙན་པོ་ཨང་ཡ་བཤད་ནས་མནའ་སྐྱེལ་ཐུབ་ཚུལ་བྱེད་ཚུགས་མཁན་ཟམ་གདོང་རིན་པོ་ཆེ་རེད། ད་ཟམ་གདོང་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་བཀའ་དེ་འདྲ་བརྩི་བྱས་ནས་ད་ལོ་མང་པོ་ཐུགས་སུ་ཕྱིན་ཡོད་རེད། དངོས་ཡོད་གནས་ཚུལ་རེད། དེ་ནས་ད་ཉེ་ཆར་རྡ་རམ་ས་ལ་བཀའ་ཤག་དང་སྤྱི་འཐུས་མ་འཆམ་པ་བོད་བཙན་བྱོལ་གཞུང་གི་བཅའ་ཁྲིམས་ཟེར་ཡས་དེ་རྩིས་མེད་གཏོང་། བཅའ་ཁྲིམས་སྒང་ལ་ཟམ་གདོང་རིན་པོ་ཆེ་ཁོ་རང་བསྡད་བྱས་ནས་བཀའ་ཤག་དང་སྤྱི་འཐུས་ཚང་མ་སྒོ་རྒྱག་དགོས་ཡས་དེ་ཁོ་རང་གསལ་པོ་རེད། དངོས་ཡོད་གནས་ཚུལ་རེད། དེ་ཚོ་གང་དེ་ནས་འདི་ད་ཟམ་གདོང་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་བཀའ་སྩལ་མཁན་དེ་འདྲ་ཅིག་ཡིན་ཚར་དུས་ད་རྒྱལ་བ་རིན་པོ་ཆེ་གིས་ལྷ་སྲུང་བསྟེན་ཕྱོགས་རྙོག་དྲ་འདི་སྒང་ལ་ནང་བཤད་གསུངས་པ་དེ་དངོས་གནས་བྱས་ན་ཟམ་གདོང་རིན་པོ་ཆེ་གིས་ད་རྒྱལ་བ་རིན་པོ་ཆེ་སོ་སོའི་རྩ་བའི་བླ་མ་རང་གི་ནང་བཤད་གསུངས་པ་དེ་དམིགས་ཡུལ་དེ་ད་འཆམ་པོ་ཡོང་ཡས་བོད་མི་རིགས་འཆམ་པོ་ཡོང་ཡས་ཀྱི་ལམ་ཁ་དེ་མ་སྟོན་དགོས་ཡོད་དུས། དངོས་གནས་བྱས་ན་ཟམ་གདོང་རིན་པོ་ཆེ་སྔོན་མ་ཆུ་བཞི་སྒང་དྲུག་ལ་གཤག་བཅོས་བཏང་པ་ནང་བཞིན། དགེ་ལུགས་པ་ལ་གཤག་བཅོས་བཏང་པ་ནང་བཞིན་ཟམ་གདོང་རིན་པོ་ཆེ་ད་རེས་རྒྱལ་བ་རིན་པོ་ཆེ་བཀའ་དེ་ཚོ་ནི་མ་འདོན་དགོས་ཡོད་རེད། དངོས་གནས་བྱས་ན། ཀྲི་པིན་འདོན་ག་འདོན་ན་འདོན། ས་ཁྲ་ངོ་འདོན་ག་ན་འདོན། ད་རྒྱལ་བ་རིན་པོ་ཆེ་བཀའ་དེ་ནི་གནང་སོང་ཨ། ད་ལྟ་བར་དུ་ད་ག་འདྲ་ཆོས་སྲིད་ཟུང་འབྲེལ་གྱི་ཐོག་ལ་ག་རེ་ཡིན་ནི་མིན་ནི་རྒྱུ་མཚན་ག་རེ་ཡོད་ནི་མེད་ནི་དེ་འདྲ་ཅིག་གནང་ཚར། ད་དཀའ་ངལ་མང་པོ་འཕྲད་ཚར་རེད། ད་ནས་བཟུང་ད་ང་ཚོ་འཆམ་པོ་བྱེད་མཐུན་པོ་བྱེད། ད་རྡོག་རྩ་གཅིག་སྒྲིལ་ཡིན་ད་ཟེར་ལབ་ན་ཁོ་རང་ལ་འགན་ཨང་དང་པོ་100%་ཡོད་རེད། བྱས་ཙང་ད་ལྟ་བར་དུ་ཟམ་གདོང་རིན་པོ་ཆེ་གིས་ཚིག་གཅིག་དེ་གསུང་གི་མི་འདུག་ད་ག་ནང་བཞིན་བཀའ་ཤག་དང་སྤྱི་འཐུས་ནང་ལོགས་མ་འཆམ་པ་མ་མཐུན་པ་ཡོང་པ་ཁ་ཐུག་དེ། དེ་ཚོ་ཁོ་རང་དབང་ཆ་ཆེ་པོ་ཞེ་པོ་བེད་སྤྱོད་གཏོང་གི་འདུག་བ། ག་འདྲ་ཡིན་ན་མི་ཤེས། སུ་གི་དབང་ཆ་སྤྲད་ནས་གང་ཤེས། སྤྱིར་བཏང་དངོས་གནས་བྱས་ན་དགེ་ལུགས་པ་གི་བླ་མ་དཀྱུས་མ་ཞིག་རེད་མ་གཏོགས་བོད་སྤྱི་པའི་བླ་མ་དེ་དེ་རིང་གལ་གང་ཞིག་མ་རེད། ད་ཡིན་ན་ཡ་ཆེ་པོ་བཟོས་བྱས་ནས་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལབ་དུས་སྒང་ལ་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་དངོས་གནས་བོད་མི་རིགས་ལ་ཤ་ཞེན། སྤྱིར་བཏང་ཁོ་རང་བོད་མི་རིགས་ཤ་ཞེན་མེད་ལབ་ཚར་རོ། ཁོ་རང་ལས་ཀ་བྱས་ཚང་མ་བོད་རྒྱལ་ཁབ་དང་མི་རིགས་ཆེད་དུ་བྱེད་མེད། ད་དེ་འདྲ་པོ་འདྲ་པོ་ཅིག་རེད་མ་གཏོགས་ཅིག་གཞན་དངོས་གནས་བྱས་ན། དེ་ནི་མ་དོན་བྱས་ནས་ད་རྒྱལ་བ་རིན་པོ་ཆེ་བཀའ་དེ་ནི་སྒྲུབ་དགོས་ར། ང་ཚོ་འཆམ་པོ་བྱེད། སྤྱི་འཐུས་དང་བཀའ་ཤག་དེ་ཚོ་ལ་ལམ་སྟོན་གནང་། ཅིག་དབང་ཆ་ཕ་གི་བེད་སྤྱོད་བཏང་ཡ་མེད་པ་ཡིན་ན་ཡང་ལམ་སྟོན་གནང་། ད་འཆམ་པོ་བྱེད་མཐུན་པོ་བྱེད་ཟེར་ཡ། བོད་མི་ནང་ལོགས་འཆམ་པོ་བྱེད་མཐུན་པོ་བྱེད་ཟེར་ཡ། ཨ་ནི་དམིགས་བསལ་ད་པ་ཅིག་ལེན་ན་ད་ལྷ་སྲུང་བསྟེན་ཕྱོགས་ཁོ་བཀའ་སློབ་རེད། ད་ག་ནང་བཞིན་ཁ་སང་ཉེ་ཆར་ར་གནམ་ལོ་གསར་ཚེས་འབྲུག་ལོ་གི་གནམ་ལོ་གསར་ཚེས་སྒང་ལ་ད་ཁྱོད་དང་ང་ཟེར་མེད་ད་ཟེར་བྱས་ནས་བོད་གནམ་ལོ་ད་ང་ཚོ་གསར་པ་ལོ་གསར་པ་ནི་མི་གསར་པ་བྱེད་ཡ་བསམ་བློ་གསར་པ་ཅིག་བཏང་། གཅིག་ཕན་གཅིག་རོགས་བྱེད་ཡ་མ་གཏོགས་དེ་ནི་ཁྱོད་དང་ང་མེད་ཟེར་ཡ་གི། བཀའ་སློབ་དེ་ཚོ་དངོས་གནས་དྲང་གནས་ཕན་ཐོགས་ཆེ་བ་རེད་ཟེར་ང་སོ་སོ་སྒེར་པ་ངོས་ནས་དེ་འདྲ་དྲན་གྱི་འདུག་ཡིན་ནའི་ཟམ་གདོང་རིན་པོ་ཆེ་གིས་བདག་པོ་བྱེད་དགོས་མི་འདུག་བ་དེ་ཚོ། བྱས་ཙང་ཟམ་གདོང་རང་མ་འདྲ་པོ་ཅིག་བདག་པོ་མ་བྱས་པ་ཡིན་ཙང་བཀའ་ཤག་དང་སྤྱི་འཐུས་ཀྱིས་བདག་པོ་བྱེད་ཐུབ་ཀྱི་ཡོད་མ་རེད། དེ་ནས་མདུན་ལམ་ཁག་གསར་འགྱུར་ཁག་གང་གང་གི་ཚིག་གཅིག་ལབ་ཕོད་ཀྱི་མི་འདུག་བ། བྱས་ཙང་རྒྱལ་བ་རིན་པོ་ཆེ་བཀའ་དངོས་གནས་བརྩི་གི་ཡོད་ན། ལག་ལེན་ལོགས་ཀ་རྒྱལ་བ་རིན་པོ་ཆེ་བཀའ་ནང་བཞིན་གནང་དགོས་རེད་བསམ་གྱི་འདུག་བྱས་ཙང་ཟམ་གདོང་རིན་པོ་ཆེ་གིས་རྩ་རང་གནང་གི་མི་འདུག་གང་ལྟར་བོད་པ་ནང་ལོགས་དམག་ཆ་དང་མ་མཐུན་བཟོ་མཁན་ད་ལྟ་དུས་ཚོད་ལ་དབང་ཆ་ཟིན་ནས་ཡི་གེ་ཐོག་ཁ་བསྡད་མཁན་གཙོ་བོ་གཅིག་ད་དགེ་ལུགས་པ་གི་ཟམ་གདོང་རིན་པོ་ཆེ་འདི་ཆགས་འདུག་བསམ་བསམ་ཕྱི་སོ་སོ་སྒེར་པ་ངོས་ནས་དེ་དྲན་བསྡད་ཀྱི་ཡོད། ང་སྒེར་པ་ངོས་འབྲེལ་བ་མེད། མ་དགའ་གལ་མེད། ང་གཉིས་ཕལ་ཆེ་བ་རེད། ཡིན་ན་ཡང་བླ་མ་གི་སྲིད་དོན་གནང་བ་ཡིན་ཙང་ད་ལྟ་མཐའ་མ་ཡོང་ཡས་དེ། བྱས་ཙང་ད་རྒྱལ་བ་རིན་པོ་ཆེ་བཀའ་དངོས་གནས་དེ་བརྩི་གི་མི་འདུག་བསམ་བསམ་ཅིག་སོ་སོ་ངོས་ནས་དེ་དྲན་གི་ཡོད། ད་ག་ནང་བཞིན་ད་ང་ཚོ་ང་ཆོས་ལུགས་དགེ་ལུགས་པ་རེད། ཆོས་ངས་ཤེས་ཀྱི་མེད། ང་གྲྭ་པ་བྱེད་མ་མྱོང་། ཡིན་ན་ཡང་ཆོས་ལུགས་གཞན་དག་ང་ནང་ནང་དུ་ཁྱེར་དགོས་ཀྱི་མེད། ཡིན་ནའི་ལྷ་སྲུང་བསྟེན་ཕྱོགས་ཀྱི་རྣམ་ཐར་དེ་རྩ་བ་རྒྱལ་བ་རིན་པོ་ཆེ་གནང་བ་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་དགེ་ལུགས་རེད། འབྲས་སྤུངས་བླ་མ་རེད། དོན་དག་རྡོག་རྡོག་དེ། དེ་ཡིན་ཙང་ད་རྣམ་ཐར་གང་ག་དགེ་ལུགས་པ་ལ་བྱུང་ཡོད་རེད། ད་ཆ་རྣམ་ཐར་དེ་མེད་པ་བཟོ་ཡས་ཀྱི་དུས་ཚོད་སླེབས་འོང་དུས་དེ་ནི་དགའ་ལྡན་ཁྲི་པ་ལ་སོགས་པ་ད་ལྟ་བ་མཁན་པོ་མཁན་ཟུར་ལ་སོགས་པ་དངོས་གནས་བྱས་ན་གང་ག་ལ་འགན་ཡོད་རེད། དགེ་ལུགས་པ་དེ་ཡ་ད་འཆམ་པོ་ཆགས་ཡས་དུས་ཚོད། ད་གྲྭ་ཚང་ནས་གདན་ས་ཁ་ཁ་བཤད་བཤད་ཡོད་རེད། ཚོགས་ཁ་ཁ་ཚོགས་དགོས་ཀྱི་ཡོད་རེད། ད་གང་ཅི་འགྲེལ་བཤད་མང་མེད་པ་ཐོག་དེ་ཚོ་གང་ག་ད་དེ་སྔ་ཕྱི་ལོ་རྒྱུས་ནས་བྱུང་མྱོང་མེད་པའི་ང་ཚོ་ལྷག་དོན་དུ་མི་ཡུལ་ལུང་པ་ནང་། དེ་ཡང་ང་རང་ཚོ་ད་དེ་རིང་སང་དབྱར་གནས་སྐབས་ལ་ཡ་མཚམས་དེ་མཚམས་པོ་བྱེད་པའི་ལས་དེ་བྱེད་དགོས་མ་རེད། ཡིན་ན་བློས་མཚམས་ཅིག་བཟུང་ནས་ད་མཚམས་དེ་ནས་ང་ཚོ་ཀེམ་གསུམ་པ་ལ་ཡ་འབྲས་སྤུངས་དང་ང་ཚོ་དགའ་ལྡན་གཉིས་པོ་དེ་ནི་མཚམས་དེ་འདུ་བྱས་ནས། འདི་ཞེ་པོ་ཅིག་ཡར་མར་མ་འབྲེལ་བ་བྱས་ནས་གནང་གི་ཡོད་རེད། ཡིན་པ་ཡིན་ན་ཡང་ད་འདི་ང་ཚོ་དགའ་ལྡན་གླིང་ནང་ལོགས་ལ་ཡ་ནི་གསོ་སྦྱོང་གཉིས་ཚོགས་ཀྱི་ཡོད་རེད། དགག་དབྱེ་གཉིས་ཚོགས་ཀྱི་ཡོད་རེད། དབྱར་གཉིས་ཁས་ལེན་གྱི་ཡོད་རེད། ད་མ་གི་ང་ཚོ་དེ་ད་ཞུ་བཞག་འགྲིག་གི་འདུག་ཤར་དགའ་ལྡན་གླིང་ཟེར་ཡ་དེ་ལ་ཆ་ཚང་ཅིག་ཚོགས་ཀྱི་ཡོད་རེད་བ། ད་ང་རང་ཚོ་དེ་དེ་རིང་སང་ནི་ཕ་གིའི་ཁོང་ཚོ་དབྱར་ད་ག་རང་ཁས་ལེན་གྱི་ཡོད་རེད། ང་ཚོ་ཚུར་ཁས་ལེན་གྱི་ཡོད་རེད། དེ་གཉིས་མཚམས་འདྲེས་བསྡད་ཡོད་འདྲེས་བསྡད་ཡོད་མ་རེད། འདི་ང་ཚོ་གསོ་སྦྱོང་དང་དགག་དབྱེ་དང་ཕ་གི་དབྱར་འདི་ཚོ་ཡང་དག་པ་ཅིག་རེད་གོ་རེད་གོ་མ་རེད། འོ་ད་འདི་གཅིག་བྱས། ངའི་དྲི་བ་འདི་རེད་བ། ཨ་ནི་ང་རང་ཚོ་སྡེ་བ་དགའ་ལྡན་ལ་ཡ་དེ་རིང་སང་གསོ་སྦྱོང་དང་དགག་དབྱེ་དང་དབྱར་འདི་ནས་བྱེད་གོ་རེད་བ། འདི་ཡང་དག་པ་ཆགས་ཀྱི་ཡོད་ན་མེད་ན། ག་རེ་ཟེར་ན་གླིང་གཅིག་ནང་ལོགས་ལ་ཡ་ད་ཕ་གི་འོག་ལ་ཡ་ཁོ་ཚོ་ད་ཅིག་མཉམ་དུ་གསོ་སྦྱོང་ཚོགས་འདུ་མཉམ་དུ་ཚོགས་བསྡད་གོ་རེད། དགག་དབྱེ་མཉམ་དུ་བྱེད་བསྡད་གོ་རེད། ཨ་ནི་དབྱར་ཁས་ལེན་མཉམ་དུ་བྱེད་བསྡད་གོ་རེད། འདི་གཉིས་མཚམས་འདྲེས་བསྡད་ཡོད་རེད། འོ་ད་འདི་དབྱར་དང་དགག་དབྱེ་དང་ང་ཚོ་དེ་གསོ་སྦྱོང་དེ་ཚོ་ཡང་དག་པ་རེད་ཀྱི་ཡོད་ན་མེད་ན་གཅིག་རེད། ད་སྐུ་མཁྱེན་ང་འདིར་དྲི་བ་གལ་ཆེན་པོ་ཅིག་བཏང་ཡོད། ཨ་ནི། ངས་སྐུ་མཁྱེན་ང་དྲི་བ་གལ་ཆེན་པོ་ཞིག་བཏང་ཡོད་ད། དེ་བཏང་ཆོག་པ་ཞིག་ད་ནི་ང་ཚོ་མཚམས་གཅིག་ལ་ནི་གསོ་སྦྱོང་གཉིས་བྱེད་ཆོག་གི་མ་རེད། དགག་དབྱེ་གཉིས་བྱེད་ཆོག་གི་མ་རེད་ཟེར་བ་ད་ཡོངས་གྲགས་འདྲ་མོ་ཆགས་ཡོད་རེད། ད་ང་ཚོ་དགའ་ལྡན་གླིང་འདྲ་པོ་འདི་ནི་ཆ་བཞག་པ་ཡིན་ན་མཚམས་གཅིག་ཆགས་བསྡད་རེད། དགག་དབྱེ་གཉིས་བྱེད་དགོས་ཡོད་རེད། གསོ་སྦྱོང་གཉིས་བྱེད་དགོས་རེད། ད་དེ་རིང་ང་ཚོ་འདི་ནས་ནི་ལྕང་སྐྱ་མཁན་རིན་པོ་ཆེ་རེད། བཀའ་རམས་དགེ་བའི་བཤེས་གཉེན་རྣམ་པ་ཚང་མ་འདི་རུ་བཞུགས་ཡོད་དེ། ད་དགའ་ལྡན་གླིང་ལ་ཡ་ཨ་ནི་ཤར་དགའ་ལྡན་ལ་བལྟ་བ་ཡིན་ན་ང་ཚོ་དེ་མཚམས་གཅིག་ཆགས་ཀྱི་ཡོད་རེད། ཆགས་ཀྱི་ཡོད་མ་རེད། ཐག་གཙང་མ་ཅིག་བཅད་བཞག་པ་ཡིན་ན་ར། ཁོ་ག་རེ་ང་ཚོ་དེ་འདི་ནས་ལེན་དགོས་ཡ་དེ་ཆོས་ར་གི་ཟིན་མཚམས་བཤད་ཡ་ཙམ་མ་རེད་བ། ད་དེ་མི་མང་པོ་ཅིག་དོགས་པ་ཞིག་འདུག་བ། ད་མཚམས་གཅིག་ནང་ན་ད་ཨ་ནི་དགག་དབྱེ་གཉིས་བྱེད་དགོས་འདུག་གསོ་སྦྱོང་གཉིས་བྱེད་དགོས་འདུག་ད་ལྟ་ང་ཚོ་གསོ་སྦྱོང་འགྲོ་ལ་གསོ་སྦྱོང་ཡང་དག་པ་ཆགས་དགོས་ཡོད་ན་དགག་དབྱེ་བྱས་ན་དགག་དབྱེ་ཡང་དག་པ་ཆགས་དགོས་ཡོད་ན་མེད་ན་ཟེར་དོགས་པ་ཞིག་ཟ་གི་འདུག་ཡ་ཡ། ད་དེ་ཨ་ནི་ལྕང་སྐྱ་མཁན་རིན་པོ་ཆེ་དབུ་བཞུགས་པའི་ཨ་ནི་དགེ་བའི་བཤེས་གཉེན་རྣམ་པ་གིས་ད་མ་དེ་རིང་ཐག་ཡག་པོ་ཅིག་བཅད་བྱས་ན་དེ་རིང་ལས་ལྷག་ཟེར་ན་ཐག་བཅད་ཡག་གི་གོ་སྐབས་ནི་ཡོད་ས་མ་རེད། དེ་སྐོར་དེ་སྤྱིར་བཏང་ད་ག་རེ་ཟེར་རོ། གསོ་སྦྱོང་མཚམས་དེ་དེ་སྔོན་མ་ནས་དོགས་པ་ཡོད་དེ་ངེས་ཅིག་རེད། དཔེར་ན་འབྲས་སྤུངས་ཡིན་ན་འབྲས་སྤུངས་ཀྱི་ས་སྐྱ་དགོན་པ་ཅིག་ཡོད་རེད། འབྲས་སྤུངས་ཚུར་ཕྱོགས་ཅིག་ཚོགས་དེ་རེད། ང་ཚོ་འདི་ནས་གླེང་ན་ཀེམ་གསུམ་པ་ལ་དེ་ནས་ཨ་ནེ་དགོན་པ་ཅིག་ཡོད་རེད། དེ་འདྲའི་རང་ལ་ཕལ་ཆེར་འགྲིག་དེ་ངས་འདྲ་བོ་ན་ཅིག་འདུག་བ། ཡིན་པ་ཡིན་ན་ད་དངོས་གཞི་ང་ཚོ་ད་ད་ལྟ་དེ་ལག་ལེན་འགྲོ་བསྡད་ཡ་དེ་ཏོག་ཙམ་མ་གཏོགས་ན་ནིང་སྔོན་མ་ལ་ད་འབྲས་སྤུངས་དང་ང་ཚོ་མཚམས་འགྲིག་གི་འདུག་ཟེར་དུས་ན་ནིང་འབྲས་སྤུངས་མཁན་པོ་དང་ང་ཚོ་མཉམ་དུ་གོ་བསྡུར་བྱས་ནས་ཀེམ་གསུམ་པ་གི་ཟམ་པ་དེ་བཏགས་བཞག་རེད། དེ་ཚུན་ཆོད་ལ་ད་ང་ཚོ་འདི་ནས་ཡང་དགའ་ལྡན་ལ་ཡ་དེ་དབྱར་གནས་སྐབས་ལ་དེ་ཕར་བརྒལ་སོང་ན་དབྱར་མཚམས་དེ་འགྲོ་དགོས་རེད། འབྲས་སྤུངས་ཡིན་ན་དེ་ཟམ་པ་ལ་མར་བརྒལ་ནས་མར་ཕེབས་ཡ་ཡིན་ན་དབྱར་མཚམས་དེ་འགྲོ། དེ་ཡིན་ཙང་ང་ཚོ་མཚམས་དེ་བཞག་རེད། སྔོན་མ་ལ་ཡང་ང་ཚོ་སྔོན་མ་ལ་ཡི་གེ་ཀེམ་ག་རེ་ཟེར་འབྲས་སྤུངས་དེ་དེ་སྤ་རོ་གི་མཚམས་དེ་ལ་བཞག་དགོས་རེད། ཡི་གེ་དེ་ཟམ་པ་དེ། ཁོང་ཚོ་གི་འབྲས་སྤུངས་གི་ང་ཚོ་འདི་ཚུར་ཞུགས་སང་དཔེ་མཚམས་འགྲིག་བསྡད་པའི་ཚོད་ན་ད་དེང་སང་ང་ཚོ་ཡི་གེ་ཀེམ་གསུམ་པ་གི་དཀྱིལ་མ་དེ་བཞག་རེད། ད་བྱེད་སྟངས་འདི་ཚོ་གི་ད་བྱེད་པ་དེ་ང་ཚོ་ཐག་བཅད་ཟེར་ཡ་དེ་ད་ཁག་པོ་ཞེ་པོ་ཅིག་རེད། ཡིན་ན་ང་ཚོ་བགྲོ་གླེང་མང་པོ་ཅིག་བྱས་པ་ཡིན་ན་འདི་ནང་ལོགས་ཏན་ཏན་ཕན་ཐོགས་ཡོང་གི་རེད་བསམ། ད་ང་ཚོ་ནང་ལོགས་དེ་འདྲ་པ་ཐག་ཆོད་པོ་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་གི་སྐབས་ད་རྡོག་རྩ་གཅིག་སྒྲིལ་བྱས་རྒྱལ་བ་རིན་པོ་ཆེ་བཀའ་དེ་བརྩིས་ནས་མཁན་པོ་མཁན་ཟུར་ལ་སོགས་པ་དགའ་ལྡན་ཁྲི་པ་ལ་སོགས་པ་ཅིག་གིས་ད་ང་ཚོ་འཆམ་པོ་བྱེད་ཀྱི་འདུག་མཐུན་པོ་བྱེད་ཀྱི་འདུག་ད་ལྷ་སྲུང་བསྟེན་ཕྱོགས་ནོར་འཁྲུལ་དུ་མེད་ད་ཟེར། སྔོན་མ་སྔོན་མ་རེད་ཚར་ཚར་བ་རེད། དེ་རྒྱལ་བ་རིན་པོ་ཆེ་རང་འདི་གསུང་དགོས་ཡོད་རེད། ད་ང་ཚོ་རྡོག་རྩ་གཅིག་སྒྲིལ་བྱས་ཟེར་ང་ཚོ་ངོས་ནས་ཅིག་མཁན་པོ་མཁན་ཟུར་ལ་སོགས་པ་དགའ་ལྡན་ཁྲི་པ་ལ་སོགས་པ་དེ་ཚོ་ཅིག་ད་མི་ཚེ་གང་ཚང་ཆོས་སློབ་སྦྱོང་བྱས་ནས་རོགས་བཟོད་པ་སྒོམ་ཡས་སློབ་སྦྱོང་བྱས། བཟོད་པ་སློབ་སྦྱོང་བྱེད་ས་དེ་བཟོད་པ་སྒོམ་པ་དང་ཧ་གོ་ནས་དེ་ནི་བྱང་ཆུབ་སེམས་ཟེར་ཅིག་སྒོམ་དགོས་ཟེར་གི་གནས་སྟངས་དེ་འདྲ་ཅིག་སླེབས་སྲིད། སླེབས་དུས་མི་དེ་ཚོ་ཁྲིད་དེ་ང་ཚོ་དང་མ་འདྲ་བའི་གི་ད་བཟོད་པ་སྒོམ་ཡས་ལོ་1000་ནང་དུ་སློབ་སྦྱོང་བྱས་གཞུག་ལ་བྱང་ཆུབ་སེམས་སྒོམ་ཡས་གི་སེམས་པ་སྒོམ་ཡས་གི་གནས་སྟངས་དེ་སླེབས་འོང་དུས་ད་བྱང་ཆུབ་སེམས་ཟེར་དུས་སེམས་ཅན་ཐམས་ཅད་ཟེར་སྐད་ཆ་དེ་སླེབས་འོང་དུས། ད་མཁན་པོ་མཁན་ཟུར་ལ་སོགས་པ་དགའ་ལྡན་ཁྲི་པ་གཙོས་པའི་ད་དགེ་ལུགས་པ་གི་གནད་ཡོད་ད་མི་སྣ་ལ་སོགས་པ་ང་ཚོ་རེ་བ་ང་སྒེར་པ་འདྲ་པོ་ཞིག་ནས་རེ་བ་ག་ལ་གང་འཚམ་བྱས་པ་ཡིན། ད་ད་རེས་དངོས་གནས་རྒྱལ་བ་རིན་པོ་ཆེ་དེ་འདྲ་ཅིག་གསུངས་འོང་དུས། དཀའ་ངལ་གཙོ་དེ་དགེ་ལུགས་པ་ལ་འཕྲད་ནི་རེད། ད་དེ་གནས་ཚུལ་དེ་ཕར་འཇགས་ཡ་རྙོག་དྲ་དེ་ཕར་འཇགས་ཡ་ལ་རེ་བ་ཆེ་པོ་ཞེ་པོ་ཅིག་འདུག་བ། ད་དངོས་གནས་ཅིག་གདན་ས་ཁག་དང་ཚང་མ་གི་ཕན་ཚུན་སྐད་ཆ་ཅིག་བཤད་བྱས་ནས་ཡ་འཆམ་པོ་དང་མཐུན་པོ་བྱས་ན་དཔེ་མ་སྲིད་ཡག་པོ་རེད་བསམ་སོང་། ད་དངོས་གནས་དྲང་གནས་ཡག་པོ་ཆགས་ཤག་བསམ་སོང་ཅིག་རེ་བ་ཆེ་པོ་ཞེ་པོ་ཞིག་བརྒྱབ་པ་ཡིན་ཏེ། ད་ལྟ་ཐུག་ཏུ་ཧ་ལམ་ད་ཅིག་ཟམ་གདོང་རིན་པོ་ཆེ་གཙོས་པའི་ད་ང་ཡིན་ཟེར་མཁན་ཚོ་རྩ་དང་རྩ་རང་ནས་ཅིག་ཕ་གིར་ད་སྣང་མེད་འདྲ་པོ་བཞག་འདྲ་པོ་འཇོག་གི་མི་འདུག་བ། བྱས་ཙང་ད་ཕྱོགས་གཅིག་ནས་རྙོག་དྲ་བྱས་ཙང་གོང་དུ་ཞུས་པ་ནང་བཞིན་རྙོག་དྲ་དེ་མེད་པ་ཆགས་ན་དེ་ནི་མཁན་པོ་ང་མཁན་པོ་འགྲོ་ཡས་ཀྱི་གོ་ས་དཔེ་ལེགས་བཤད་ཡས་གོ་ས་ཡོད་མ་རེད། ང་དགའ་ལྡན་ཁྲི་པ་བྱེད་སྙིང་བྲོ་ན་རྒྱལ་བ་རིན་པོ་ཆེ་ནས་ངོ་རྒོལ་དཔེ་ལེགས་བཤད་ཡས་ཀྱི་ང་ལམ་ཁ་དེ་བཀག་ཚར་རེད། ལྷ་སྲུང་བསྟེན་ཕྱོགས་རྙོག་དྲ་མེད་ན་ནི་ངས་དཔེ་ལེགས་ག་རེ་བཤད་དགོས་རེད། ལམ་ཁ་ཚང་མ་བཀག་འགྲོ་དུས་མང་པོ་ཅིག་ལ་སོ་སོ་རང་དོན་ཐོན་ཡས་ཀྱི་ཆེད་དུ་རྒྱལ་བ་རིན་པོ་ཆེའི་བཀའ་སློབ་ཚིག་གཅིག་མི་ཚིག་མ་གསུངས་ན་དེ་གལ་ཆེ་པོ་བཟོ་ཁྱབ་བསྒྲགས་བྱས། ཡང་དངོས་གནས་དྲང་གནས་ཀྱི་ཆེད་ཆོས་དང་མཐུན་པ་འཇིག་རྟེན་ལུགས་དང་མཐུན་པ་བོད་མི་རིགས་ལ་ཕན་ཐོགས་ཡས་ཀྱི་བཀའ་སློབ་དེ་འདྲ་གལ་ཆེ་པོ་རྩ་ཆེ་པོ་དེ་གནང་ན་གནང་མ་སོང་མདོག་མདོག་སྣང་མེད་ལ་བཞག་ནས་བྱས་ཙང་ཅི་ག་རེ་ཟེར་ད་ཆོས་བཤད་ཀྱི་རེད་ཟེར་འདྲ་པོ་དང་ཨ་ནི་ཅི་ཕ་གི་ད་ཅི་ལུང་དྲངས་ཀྱི་རེད་ཟེར་འདྲ་པོ་དེ་འདྲ་སྐོར་ལ་མ་བཞག་ནས་ཆུང་ཆུང་མ་བཟོ་ཅིག་དེ་དུས་ཚོད་ཁྲོད་དུ་དངོས་གནས་དྲང་གནས་བོད་པ་སྤྱི་ཚོགས་ནང་དུས་ཚོད་གཟབ་གཟབ་བྱེད་དགོས་ས་རེད་བསམ་བསམ་ཅིག་གི་རེད་བ། དེ་འདྲ་གི་ཅིག་ད། ད་རེས་དེ་སྐད་ཆ་མང་པོ་འདྲ་པོ་ཆགས་སོང་། དེ་ཡིན་ནའི་ད་དོན་དག་རྡོག་རྡོག་འདྲ་པོ་དེ་ད་རྙོག་དྲ་དེ་ཚོ་མཇུག་སྒྲིལ་རོགས་བྱས་ན་ཨང་བསམ་པས། ང་བོད་པ་ཡིན་པ་ཆ་ནས་ང་རང་ཚོ་གལ་སྲིད་རྙོག་དྲ་དེ་མ་མཐུན་ན་གོང་དུ་བཤད་པ་ནང་བཞིན་རེད། ལྷ་སྲུང་བསྟེན་ཕྱོགས་ཀྱི་རྙོག་དྲ་དེ་བཀའ་ཤག་དང་སྤྱི་འཐུས་ཀྱིས་གཙང་མ་ཅིག་མ་བཟོ་ན། ཅིག་ཁྱོད་རང་ཚོས་རང་བཙན་ལག་དེབ་བཟོ་བཅུག་ནས་ཕན་ཐོགས་ཀྱི་མ་རེད། དེ་ཟེར་བ་བཟོ་ནས་ཕན་ཐོགས་མ་རེད། དད་པ་ཟེར་དེ་སེམས་ཀྱི་དད་པ་ཡོད་རེད་བ། སེམས་ནང་གི་དད་པ་དམ་ཚིག་ཟེར་དེ་པེ་ཤག་སྤྲད་ནས་ཚོང་ཁང་ནང་འགྲོ་ནས་ཉོ་ཆ་བརྒྱབ་ནས་ཉོ་ཡ་ཡོད་མ་རེད། ངས་དེ་དྲན་གྱི་ཡོད་རེད། དད་པ་དམ་ཚིག་ཟེར་དེ་སྨན་ཁང་འགྲོ་ནས་ང་གཤག་བཅོས་བྱས་ནས་དད་པ་དམ་ཚིག་བཟོ་གི་ཡིན་ཟེར་གཤག་བཅོས་བྱས་ནས་དད་པ་དམ་ཚིག་བཟོ་ཡ་ཡོད་མ་རེད་བསམ་དྲན་གྱི་འདུག་བྱས་ཙང་དད་པ་དམ་ཚིག་ཟེར་དེ་སེམས་ནང་གི་ཅིག་གནས་ཚུལ་ཅིག་ཡིན་ཙང་དེ་རྡོག་རྡོག་མིས་མཐོང་ཡ་ཡོད་མ་རེད་བ། དེ་ཚོ་ལ་བཙན་པོ་དབང་ཡོད་བཤད་ཡ་ཧམ་པ་བཤད་ཡ་མཐོང་ཆུང་བྱེད་ཡ་རྣམ་ཅིག་མ་ཎི་ཁ་ཡོད་བྱེད་ཡ་ད་ལྟ་ཕལ་ཆེར་མང་པོ་ཅིག་བྱས་ཚར་རེད་དེ། དེ་གི་ཆུ་ནས་ཡོང་ཡ་ཡོད་མ་རེད། དེ་ཡོང་ཐུབ་ཀྱི་ཡོད་མ་རེད་ཕལ་ཆེར་ནས། དེ་ནས་གི་བྱས་ཙང་དེ་ནས་ཡིན་དུས་ད་རེ་བ་ཆེ་ཤོས་དེ་ནས་ང་རང་ཟམ་གདོང་རིན་པོ་ཆེ་ནས་གཙོས་པའི་ད་རྒྱལ་བ་རིན་པོ་ཆེ་བཀའ་བརྩི་གི་ཡོད་ཟེར་མཁན་དེ་ཚོ་གི་བོད་རིགས་མི་རིགས་ཀྱི་ལ་རྒྱ་དང་ཤ་ཞེན་དེ་ནི་དངོས་གནས་ཡོད་ན། དེ་ནི་ལྷ་སྲུང་བསྟེན་ཕྱོགས་ཀྱི་རྙོག་དྲ་དེ་ད་ཧ་ལམ་ཕར་མཇུག་སྒྲིལ་ཡག་གི་དུས་ཚོད་སླེབས་འདིར་དེ་ལས་སླ་པོ་ཞེ་པོ་ཅིག་ཐོག་ནས་མཇུག་སྒྲིལ་གྱི་རེད་བསམ་གྱི་འདུག་བྱས་ཙང་ཁྱེད་རྣམ་པ་གིས་དགོངས་པ་ཡག་པོ་ཅིག་བཞེས་རོགས་གྱིས། ད་སོ་སོ་སྒེར་པ་ངོས་ནས་སུ་གཅིག་ཚབ་བྱས་ནས་བཤད་ཀྱི་མེད། ང་རང་སོ་སོ་སྒེར་པ་ངོས་ནས་ད་རེས་དེ་གོ་སྐབས་དེ་ཟིན་ཕྱིན་ཆད་དང་རེ་བ་དེ་དུས་སུ་ཞུས་པ་ཡིན་ལ། གོང་དུ་བཤད་པ་ནང་བཞིན་རེད། རྒྱ་གར་བལ་ཡུལ་ད་རྒྱ་གར་དང་རྡ་རམ་ས་ལ་བོད་མི་ཚོ་བོད་རིགས་སྤུན་ཟླ་རྣམས་དངོས་གནས་དྲང་གནས་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཡིན་པ་ཧ་ཧ་ཧུ་ཧུ་ཞུ་ཤག་དཔེ་མ་སྲིད་སེམས་པ་དགའ་པོ་བྱུང་། མ་འོངས་པ་ཡིན་ནའི་རྙོག་དྲ་ཆ་ཚང་ཚང་མ་མེད་པ་བྱས་ནས་ཆོལ་ཁ་དབྱེ་བཤད་ཡ་ཆོས་ལུགས་དབྱེ་བཤད་ཡ་ལྷ་འདྲེ་རྩོད་པ་ལ་སོགས་པ་དེ་ཚོ་མེད་པ་ཐོག་ནས་དམིགས་བསལ་མིག་མཐོང་ཡ་མེད་མཁན་གྱི་ལྷ་འདྲེ་རྩོད་ཡ་དེ་ཚོ་མེད་པ་ཐོག་ནས་རྩོད་པ་མི་དགོས་པ་ཐོག་ནས་ཅིག་ཚང་མ་འཆམ་པོ་དང་མཐུན་པོ་རྡོག་རྩ་གཅིག་སྒྲིལ་ཡོང་ཡ་གི་རེ་བ་ཅིག་ཞུ་ཡ་དེ་དང་། ཨ་ནི་ད་མཐའ་མ་འདྲ་པོ་དེ་ཅིག་ཞུ་ཡ་དེ་གང་ཡིན་ཟེར་ན། གོང་དུ་སྐད་ཆ་ཅིག་དང་འབྲེལ་བ་ཡོད། བྱས་ཙང་སྔོན་མ་རྡོ་རྗེ་ཤུགས་ལྡན་བསྟེན་མཁན་ག་ཚོད་ཡོད་མེད་ཧ་གོ་གི་ཡོད་མ་རེད། རྡོ་རྗེ་ཤུགས་ལྡན་སྐུ་འདྲ་གང་འདྲ་ཡིན་ན་མིག་མཐོང་མཁན་ཡོད་མ་རེད། ཧ་གོ་མཁན་ཡོད་མ་རེད། དགོན་པ་ཅིག་བསྟེན་གི་ཡོད་རེད་ཟེར་ཙམ་ཅིག་མ་གཏོགས་ཡོད་མ་རེད། བྱས་ཙང་ད་ལྟ་དུས་ཚོད་ལ་ཨ་ནི་གནམ་ཤུགས་ལྡན་དང་ས་ཤུགས་ལྡན་ཆགས་བསྡད་ཡོད་རེད། བོད་ལ་ལྷ་དང་འདྲེ་དང་བཙན་དང་བདུད་དང་ཀླུ་ལ་སོགས་པ་དང་ཁྲི་ཕྲག་འབུམ་ཕྲག་མང་པོ་ཡོད་རེད། ཡིན་ནའི་འཛམ་གླིང་ཡོངས་སུ་གྲགས་པའི་སྐད་གྲགས་འདྲ་པོ་འདི་རྡོ་རྗེ་ཤུགས་ལྡན་ཆགས་པ་རེད། བྱས་ཙང་དེ་ཡང་རྐྱེན་ངན་གྲོགས་ཤར་བྱས་ནས་རྒྱལ་བ་རིན་པོ་ཆེ་གིས་བོད་ལྷ་སྲུང་བསྟེན་ཕྱོགས་བཀག་སྡོམ་གནང་བ་ཡིན་ཙང་དཀའ་ངལ་འདི་ང་ཚོ་མི་མང་ལ་འཕྲད་ཡོད་རེད། ཚད་ལས་བརྒལ་བ་ཅིག་འཕྲད་ཡོད་རེད། ད་ལྟ་མུ་མཐུད་ནས་དཀའ་ངལ་འདི་འགྲོ་བསྡད་ཡོད་རེད་དེ། ཡང་ཕྱོགས་གཅིག་ནས་རྡོ་རྗེ་ཤུགས་ལྡན་ཁོ་རང་ནམ་མཁའ་ལ་ཡོད་རེད། མིག་མཐོང་ཡ་ཡོད་མ་རེད། རྡོ་རྗེ་ཤུགས་ལྡན་ཟེར་མིང་དེ་གི་ཐོག་ནས་འཛམ་གླིང་ཡོངས་སུ་ཁྱབ་བྱས་ནས་ད་རྡོ་རྗེ་ཤུགས་ལྡན་འཛམ་བུ་གླིང་སྟེང་གི་རྒྱལ་ཁབ་117ནང་ལ་ཡང་རྡོ་རྗེ་ཤུགས་ལྡན་བསྟེན་མཁན་དེ་འདྲ་ཡོད་རེད། བྱས་ཙང་ཨ་ནི་བོད་ལ་བྱུང་མྱོང་མེད་པ་ལོ་རྒྱུས་ནས་བྱུང་མྱོང་མེད་པ་གི་ད་སྐུ་འདྲ་རེད། སྐུ་གསུང་ཐུགས་རྟེན་ལ་བྲག་ལ་ཕར་རྡོ་རྗེ་ཤུགས་ལྡན་གྱི་འདྲ་སྐུ་བཞེངས་བཞག་ཡོད་རེད། རྡོ་ལ་ཕར་རྡོ་རྗེ་ཤུགས་ལྡན་གྱི་གཟུངས་སྔགས་དེ་ཚོ་བྲིས་བཞག་ཡོད་རེད། ད་དེ་ཚོ་འགྲེལ་བཤད་མང་མེད་འདུག་མིག་མཐོང་ཡ་ཡོད་རེད་བ། བྱས་ཙང་དེ་འདྲ་གཅིག་གི་ད་ཕར་ཡར་རྒྱས་ཟེར་གི་རེད་བ། ད་དེ་འདྲའི་འཕྲིན་ལས་ཟེར་ན་མི་འདུག་ཡར་རྒྱས་དེ་འདྲ་འགྲོ་དགོས་ཡ་དེ་ཡང་ གཅིག་བྱས་ན་རྐྱེན་ངན་གྲོགས་ཤར་ཟེར་ནས་རྒྱལ་བ་རིན་པོ་ཆེ་ཁོ་རང་གིས་ཅིག་ད་ཀ་ལྷ་སྲུང་བསྟེན་ཕྱོགས་ཀྱི་ཐོག་ལ་དམ་དྲག་བྱས་པ་ཡིན་ཙང་ཨ་ནི་ཞོར་གཅིག་ལ་རྐྱེན་ངན་གྲོགས་ཤར་ཆགས་བྱས་ནས་འཛམ་བུ་གླིང་ལ་སྐད་གྲགས་ཆགས་ཅིག་ད་རྡོ་རྗེ་ཤུགས་ལྡན་ཟེར་དུས་དེང་སང་ཡུ་ཊུབ་ནས་རྡོ་རྗེ་ཤུགས་ལྡན་གནས་ན་འཐེན་ཡ་མཐོང་ཡ་ཡོད་རེད། ཆོས་བརྒྱུད་གཞན་དག་དེ་ཚོ་ལ་སོ་སོ་ཆོས་བརྒྱུད་ཞེན་ཁོག་བྱས་ནས་བླུགས་ན་མ་གཏོགས་ཡོད་མ་རེད། བྱས་ཙང་དེ་འདྲའི་གི་འཛམ་བུ་གླིང་གི་དོ་སྣང་བྱེད་ཡ་ཧ་གོ་ཡ་གི་རྡོ་རྗེ་ཤུགས་ལྡན་ཅིག་ཆགས་ནས་ཡོད་རེད། བྱས་ཙང་དེ་ཡང་རྒྱལ་བ་རིན་པོ་ཆེ་ཁོ་རང་གི་ད་ཕ་གིའི་རྐྱེན་ངན་གྲོགས་ཤར་བྱས་ནས་ཤུགས་ལྡན་བསྟེན་ཡ་གི་ཐོག་ལ་ཕ་གིའི་བཀའ་གཏོང་གནང་བ་ཡིན་ཙང་རྐྱེན་ངན་གྲོགས་ཤར་ཆགས་ནས་ཡང་ཁོ་རང་བཀའ་དྲིན་ཅིག་རེད་བསམ་དེ་ཡང་དྲན་གི་ཡོད། ཨ་ནི་དེ་ཆ་ད། ང་འཇིག་རྟེན་བུ་མོ་ཕལ་པ་ཅིག་རེད། ཡིན་ནའི་ང་ཚོ་བོད་པ་རེད། ཨ་ནི་དྲ་ལམ་ཐོག་ལ་ང་ཞེ་དྲག་བསྡད་ཀྱི་མེད། ཡིན་ན་ཡང་ང་རང་ཚོ་ནང་ལོགས་ལ་དྲ་ལམ་ཐོག་ལ་གང་བྱུང་མང་བྱུང་བཤད་བསྡད་མཁན་མི་མང་པོ་འདུག་དེ་ནང་ལ་གྲྭ་པ་བླ་མ་དགེ་བཤེས་གྲྭ་ལོག་སློབ་ལོག་མང་པོ་ཡོད་ས་རེད། ཨ་ནི་དེ་ཚོ་ཅིག་ག་རེ་ཟེར་ད་ལྷག་དོན་དུ་ཆོས་ལུགས་ཞེན་ཁོག་བྱས་ནས་དཔེར་ན་དགེ་ལུགས་པ་ལ་ཆ་ཅིག་བཞག་ན་དེ་ནི་ཨ་མདོ་བློ་གྲགས་ཟེར། ད་ཨ་མདོ་བློ་གྲགས་རེད། རྒྱལ་བ་རིན་པོ་ཆེ་བོད་ཀྱི་པ་རེད་ཟེར། ད་དགེ་ལུགས་པ་གི་རྗེ་བློ་བཟང་གྲགས་པ་སངས་རྒྱས་ཡིན་རྩ་ཆེ་པོ་བརྩི་དགེ་ལུགས་པ་བསྟན་པ་བདག་པོ་ཆགས་བསྡད་ཡོད་རེད་པ། བྱས་ཙང་དེ་ལོ་ནི་ཅག་ཅག་བྱས་ནས་ཨ་མདོ་བློ་གྲགས་ཟེར་བྱས་ནས་ནི་པ་སྡུག་ཅུ་གོ་ནོ། ཨ་ནི་གྲྭ་པ་མ་རེད་ཟེར་ཡ་དང་གྲྭ་ལོག་རེད་ཟེར་ཡ་དང་སྐྱེ་དམན་ཡོད་རེད་ཟེར་ཡ་དང་སངས་རྒྱས་གོ་འཕང་ཐོབ་ཡོད་མ་རེད་ཟེར་ཡ་དང་སངས་རྒྱས་ཡོད་མ་རེད་དམྱལ་བ་ལ་ཡོད་རེད་ཟེར་ཡ་ལ་སོགས་པ། སྔོན་མ་ང་ཚོ་བ་ཅིག་དེ་ཡིན་པ་སྡུག་ཅུ་གོ་ནོ་དེ་བཤད་བསྡད་ཀྱི་འདུག་བྱས་དེ་ཚོ་ལ་ཅིག་ཡག་པོ་ཅིག་གས་མཐོང་གི་མི་འདུག་ང་རང་ཅག་ཅག་བྱས་ནས་གང་ཐད་དེ་ཚོ་བཤད་མཁན་ནི་མང་ཆེ་99%དང་ཚ་དགུ་ནི་ཁམས་པ་རེད་འདི་བཤད། བྱས་ཙང་དེ་ནི་མ་གནང་རོགས་བྱས་ན་ཡག་པོ་འདུག་དྲན་གི་ཡོད། ཨ་ནི་ད་ག་ནང་བཞིན་རྗེ་རིན་པོ་ཆེ་ག་སློབ་དཔོན་རིན་པོ་ཆེ་ཁ་བཏང་། དེ་ནང་བཞིན་ད་མི་གཅིག་ཕ་ད་རྙིང་མ་གཅིག་ཆོས་ལུགས་རྙིང་མ་ཡིན་ན་དགེ་ལུགས་པ་སྡུག་ཅིག་ལབ་ན་ཨ་ནི་འདི་ཞེན་ཁོག་བྱས་ནས་ཨ་ནི་དྲ་ལམ་ཐོག་ལ་ཕར་སྡུག་ཅུ་གོ་ནོ་ལབ་ན་ཆོས་དང་ང་ཨ་ནི་ཡང་དེ་ནང་བཞིན་རྗེ་རིན་པོ་ཆེ་ཚོ་ལབ་པ་ནང་བཞིན་ཨ་ནི་སློབ་དཔོན་རིན་པོ་ཆེ་ཕར་དེ་ནི་ཁ་སྡུག་ཅག་གཏོང་ཡས་ལ་སོགས་པ་དེ་ནི་ས་སྐྱ་རྙིང་མ་དགེ་ལུགས་གང་ག་ལ་ཁ་གཏོང་ཡས་ཨ་ནི་གཡུང་དྲུང་བོན་ལ་སོགས་པ་ལ་ཕར་ཁ་གཏོང་ཡས་དེ་འདྲ་མང་པོ་ཡོང་གི་འདུག་བྱས་ཙང་དེ་ཚོ་བྱུང་ན་ནི་ཅིག་ད་དེ་ཚོ་བཤད་མཁན་མང་ཆེ་ནི་གྲྭ་པ་བླ་མ་དགེ་བཤེས་ཀྱི་གྲུབ་ཐོབ་དེ་ནི་ཡིན་ས་རེད། དེ་ནི་བྱུང་ན་ནི་དེ་ནི་མ་བྱེད་རོགས་བྱེད་ན་བསམ་བསམ། ཨ་ནི་ཚང་མ་བོད་རིགས་སྤུན་ཟླ་རེད། དེ་སྒང་ལ་ཨ་ནི་ཚང་མ་ནི་སངས་རྒྱས་ཀྱི་ཆོས་རེད། དེ་སྒང་ལ་དེ་ཚོ་འགྲེལ་བཤད་ཀྱང་འདྲ་མ་འདྲ་འཛིན་ནི་མཁན་ནི་མང་ཆེ་ཁམས་པ་རེད་ཤག་ཨ་རོ་ཁམས་པ་རྐྱང་རྐྱང་རེད་འདུག་དེ་ནི་འདི་ཨ་ནི་བྱུང་ན་ནི་དེ་ནི་མ་གནང་རོགས་གནང་ཟེར་བ་དེ་ཚོ་བྱེད་དེ་ཚོ་བཤད་ནི་ཕན་ཐོགས་འདྲ་པོ་ཡོད་ན་ད་འགྲིག་གི་ཡོད་རེད་བ། བྱས་ཙང་ཕན་ཐོགས་ལས་ལྷག་ཙམ་ང་རང་ཚོ་དམ་ཚིག་མ་མཐུན་པ། ཨ་ནི་ང་རང་ཚོ་ལ་ནང་ལོགས་ལ་མ་འཆམ་པ་མ་མཐུན་པ་ཡོང་གི་རེད་བསམ་སོང་ཅིག་གི་དེ་ནི་གི་ད་སོ་སོ་གི་ཚ་བ་འདྲ་པོ་དེ་འདྲ་ཅིག་སླེབས་སོང་། དེ་ཡིན་ཙང་ཁྱོད་ཚོ་ལ་བཤད་ཆོག་གི་མ་རེད་ཟེར་ངའི་ཐོབ་ཐང་ཡོད་མ་རེད། བྱས་ཙང་མཐའ་མ་དེ་ང་འབའ་པ་ལེགས་བཤད་ངོས་ནས་ཞུ་བ་འདྲ་པོ་ཅིག་རྒྱག་ཡས་དེ་ཡིན། ད་དུང་ད་དུང་དེ་ང་བོད་པ་རེད། ངའི་མི་ཚེ་དེ་ལ་ད་རྫོགས་འགྲོ་ཡ་རེད། ང་རྒན་འཁོགས་ཆགས་ཚར་རེད། རྡོག་རྩ་གཅིག་སྒྲིལ་བྱེད་མ་བྱེད་དང་ཆོས་དད་རང་དབང་འདྲ་མ་འདྲ་རང་མ་འདྲ་ལ་དམིགས་བསལ་ཁྱད་པར་གང་ཡིན་མ་ང་མ་ཤི་བར་དུ་ང་སོ་སོ་རང་དབང་བེད་སྤྱོད་གཏོང་ཐུབ་མཁན་མི་གཅིག་ཡིན། ཡིན་ན་ཡང་ང་ཚོ་གི་སྤུ་གུ་སྤུ་གུ་སྤུ་གུ་བོད་མི་རིགས་ཚེ་རབས་མང་པོ་ལ་རྙོག་དྲ་དེ་ཚོ་མུ་མཐུད་གནས་སོང་ན་ཨ་ནི་ང་ཚོ་གྱོང་ཆེན་པོ་རག་གི་རེད། བྱས་ཙང་དེ་ཡིན་ཙང་ཨ་ནི་ཚང་མ་ལ་ཡང་ད་བོད་མི་བོད་རིགས་སྤུན་ཟླ་ཚང་མ་རེད། ཨ་ནི་བཀའ་ཤག་དང་སྤྱི་འཐུས་རྒྱལ་བ་རིན་པོ་ཆེ་བཀའ་བརྩི་གི་ཡོད་ཟེར་མཁན་ཟམ་གདོང་བླ་མ་ནས་གཙོས་པའི་ཚང་མ་གི་དགོངས་པ་རྒྱ་ཆེ་བཞེས། བོད་མི་རིགས་བསམ་གཏོང་རོགས་གནང་། བོད་མི་རིགས་བདེ་སྡུག་སེལ་ཡ་ལ་ཁྱོད་རྣམ་པ་གི་དགོངས་པ་བཞེས་ནས་ཨ་ནི་ཤུགས་རྒྱག་རོགས་གནང་ཞུ་ཡ་དེ་ཡིན། ཨ་ནི་མཚམས་དེ་ནས་བཀྲ་ཤིས་བདེ་ལེགས། ངས་དོལ་རྒྱལ་དང་འབྲེལ་ནས་སྐད་ཆ་བཤད་འདོད་བྱུང་སོང་ཟེར། ད་དོལ་རྒྱལ་དེ་ག་རེ་རེད་ཟེར་ཡིན་ན། ད་དོལ་རྒྱལ་ཁོ་རང་གི་ངོ་བོ་དང་བྱེད་ལས་དང་རྣམ་པ་དེ་ཚོ་བྲིས་ཏེ་ངས་ཧ་གོ་གི་མེད་ཟེར། ཡིན་ན་ཡང་ངའི་མི་ཚེ་ནང་ལོགས་དེ་དང་འབྲེལ་ནས་ག་རེ་བྱུང་སོང་ཟེར་བ་ལ། ད་སྤྱི་ནོར་༸གོང་ས་ཡིད་བཞིན་ནོར་བུ་མཆོག་གིས། ཨ་ནི་དོལ་རྒྱལ་གྱིས་ད་ང་ཚོ་བོད་མི་རིགས་ལ་འདུག་སེ་བྱས་གནོད་པ་བྱེད་ཀྱི་འདུག་ཨ་ནི་ད་རྒྱལ་བ་ལྔ་པ་ཆེན་པོའི་གི་རྣམ་དཀར་རྣམ་ག་ལ་རྣམ་ཐར་དུ་སྐུ་ལ་དང་དེ་སྐད་བྲིས་འདུག་ནང་དེ་སྐད་དྲངས་ནས་ཨ་ནི་ག་རེ་ཟེར་ན། འོ་ད། རྒྱུ་མི་སྣང་ལོག་པ་ལ་སྐྱེ་བ་དང་ངོ་བོ་དམ་སྲི་འབྱུང་པོ་ཡིན་པ་དང་བསྟན་དང་འགྲོ་བ་ལ་འཚེ་བ་བྱེད་ཀྱི་ཡོད་པ། ད་དེ་དང་ང་ཚོས་ཨ་ནི་རྒྱང་ཐག་རིང་རུ་སྡོད་དགོས་པ་གི། ད་འདུག་སེ་བྱས་ནས་ད་ནང་དོན་ཕེབས་པ་བཞིན་དུ་ང་ཚོ་མི་ཚེ་ནང་ལོགས་ལ་ནས་སྐྱེ་ལེ་ཡིན། ལ་ནས་སྐྱེ་སྟངས་དེ་ཡང་ཨ་ནི་སྐབས་དེ་དུས་ནང་ལོགས་ང་ཚོ་ད་ག་རེ་ལབ་དགོས་ཀྱི་རེད། ཨ་ནི་ཅི། དོལ་རྒྱལ་ཚོགས་པ་ནི་གདོང་ལེན་རབ་དང་རིམ་པ་མང་པོ་བྱས་འདུག་ཟེར་ནས་ང་ཚོ་སླེབས་པ་ཡིན། ད་དེའི་ཁྲོད་དུ་ནང་ལོགས་ད་ད་ལྟའི་གི་ཆ་ནས་ད་ག་རེ་རེད་ཟེར་ན་སྐབས་དེ་དུས་ནི་ང་ཚོ་བཤད་སྟངས་དེ་འགྲིག་པ་རེད་ཟེར་ཞུས་ན་འགྲིག་ཡོད་རེད། ག་རེ་ཟེར་ན་རང་གི་རྩ་བའི་བླ་མའི་གི་བཀའ་བསྒྲུབས་ནས་རྒྱ་གཅིག་ཆང་ཆང་འདུག་བྱས་ནས་ང་ཚོ་སླེབས་པ་རེད་ད། ཡིན་ནའང་ད་ལྟའི་གི་ཆ་ནས་ག་རེ་རེད་ཟེར་བ་ཡིན་ན། ཨ་ནི་སྤྱི་ནོར་གོང་ས་ཡིད་བཞིན་ནོར་བུས་ཁ་སང་སྔ་མ་བཀའ་སློབ་ཅིག་ནང་ལོགས་ནས་ག་རེ་ཕེབས་ཡོད་རེད་ཟེར་བ་ཡིན་ན། ད་སྐྱབས་འཇུག་ཆེན་པོའི་གི་ནང་གི་དོན་བདག་ནི་ད་རེས་མགྲོན་དུ་གཉེར་བར་བགྱི་ཟེར། ད་ག་རེ་ཟེར་ན། ཨ་ནི་སེམས་ཅན་ཐམས་ཅད་ལ་ཨ་ནི་སྡང་བའི་གི་དགྲ་དང་གནོད་པའི་གི་ཕར་བྲལ་ཡ་ཅིག་དང་ཚུར་དེ་འདྲ་མི་འདུག་ཟེར། ད་ཐམས་ཅད་སོ་སོའི་གི་གཉེན་དུ་གྱུར་པ་རེད་ཟེར། རྒྱལ་སྲས་བྱང་ཆུབ་སེམས་དཔའི་གི་ལག་ལེན་གི་ཐོག་ཏུ་གསུངས་པ་རེད། གསུངས་པ་བཞིན་དུ་རྩ་བའི་བླ་མའི་བཀའ་དེ་དེ་བཞིན་དུ་ང་ཚོས་ཡང་ཨ་ནི་སྒྲུབ་དགོས་ཡ་དེ་ཧ་ཅང་གལ་འགངས་ཆེན་པོ་རེད་བསམ་འདུག་དེ་འདྲ་སོང་ཙང་ཨ་ནི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ནང་ད་སྔ་མ་དོལ་རྒྱལ་དང་མ་མཐུན་ཡས་ཀྱི་གནས་སྟངས་ཁ་ཤས་ཤིག་བྱུང་ཡོད་རེད། དེ་ཚོ་བྲིས་ཏེ་ཚང་མ་དང་ང་ཚོས་འཁོན་འཛིན་སྤངས་ནས། ཨ་ནི་ག་རེ་བྱེད་དགོས་འདུག་ཟེར་ན། ད་དོལ་རྒྱལ་ཚོགས་པ་དང་། ཚོགས་པ་ཟེར་ན་མི་འདུག་དོལ་རྒྱལ་བསྟེན་མཁན་གྱི་མི་དེ་ཚོ་དང་ཨ་ནི་ང་ཚོ་ཨ་ནི་ཆད་པ་མེད་པའི་ཐོག་ནས་ད་ང་ཚོ་སྤྱི་ཚོགས་ནང་འཚོ་བ་མཉམ་དུ་རོལ་ཐུབ་ཡག་གི་འདུག་སེ་བྱས་ནས་ཨ་ནི་རྒྱལ་བ་ཐམས་ཅད་མཁྱེན་པའི་གི་སློབ་མ། ད་ང་དང་ང་འདྲ་ཡི་གི་དེ་ཉིད་སེ་འབྲས་དགའ་གསུམ་དང་ཆོས་སྡེ་ཁག་རིས་སུ་མ་ཆད་པ་དང་ཨ་ནི་ཅིག་ད་གཞིས་ཆགས་ཁག་དང་ཡོངས་སུ་རྫོགས་པ་གི་དེ་ད་ང་རང་ཚོ་རྩ་བའི་བླ་མ་ནི་དད་པ་ཡོད་མཁན་གྱི་སྐྱབས་མགོན་ཡིད་བཞིན་ནོར་བུར་དད་པ་ཡོད་མཁན་གྱི་ཚང་མ་གི་ད་ལྟ་ང་ཚོས་ལག་ལེན་དེ་བཀལ་དགོས་ཀྱི་འདུག་ཟེར་ཏེ། ད་ལག་ལེན་དེ་ག་རེ་བྱས་ནས་བཀལ་དགོས་ཀྱི་ཡོད་རེད་ཟེར་བ་དང་། དེ་ལ་འཕྲལ་ཕུགས་རྒྱང་གསུམ་གྱི་གལ་འགངས་ཆེན་པོ་ཞེ་དྲག་འདུག་ཨ་ནི་ག་རེ་ཟེར་ན་ང་ཚོ་ཆོས་ལུགས་འདི་ལ་བཀའ་དྲིན་ཅན་གྱི་མི་རིགས་འདི་གི་ནང་ལོགས་ནས་ཡ། ཨ་ནི་འཆམ་མཐུན་ནང་ལོགས་ནས་ཞེ་དྲག་གི་ཕན་ཐོགས་ཆེན་པོ་ཅིག་རེད་ཤག་ཟེར། ལས་དོན་དེ་ང་ཚོས་ལག་ལེན་བཀལ་ཐུབ་པ་ཡིན་ན། ག་རེ་བྱས་འདུག་ཤག་ཟེར་བ་ཡིན་ན། ད་ཆ་དོལ་རྒྱལ་བསྟེན་གསོལ་བྱེད་མཁན་གྱི་ཨ་ནི་ང་ཚོ་བཙན་བྱོལ་སྤྱི་ཚོགས་ཡིན་ན་མི་ཁྲི་གཅིག་དེ་ཞིག་ཡོད་པ་དང་། ད་དེ་དེ་བཞིན་དུ་རེད། ཨ་ནི་བོད་ནང་ལོགས་ནས་གྲངས་ཀ་བརྗོད་པ་ཡིན་ན་མི་འབུམ་ཕྲག་མང་པོ་ཡོད་པའི་གི་གནད་དོན་ཅིག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་དེ་ཚོ་ཚང་མ་དང་ང་ཚོ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ག་རེ་ཟེར་ན་བྱེད་དགོས་པ་དེ་ག་རེ་རེད་ཟེར་ན། དེ་ང་ཚོ་ཁ་བ་གངས་ཅན་པའི་གི་གདོང་དམར་གྱི་མི་རིགས་འདི་ཡི་གི་དོན་དུ་རེད་ལ། ཨ་ནི་ང་ཚོའི་གི་ད་ཁ་བ་གངས་ཅན་པའི་གདོང་དམར་གྱི་མི་རིགས་ཀྱི་མེས་པོ་དེ་ཚོ་གི་ཤུལ་བཞག་བྱས་པའི་གི་ཨ་ནི་ཤུལ་བཞག་དེ་ག་ལ་ང་ཚོས་མཉམ་དུ་ལོངས་སུ་སྤྱོད་ཐུབ་ཡ་ཅིག་དང་། ཨ་ནི་ཁྱད་པར་དུ་ཨ་ནི་ཅིག་གདོང་དམར་གྱི་མི་རིགས་འདི་ཡི་གི་ཚ་རྒྱུད་བུ་རྒྱུད་དེ་ཚོ་སྤྲད་དེ་ནོ། ཨ་ནི་སྟོབས་རྣམ་པ་རྒྱས་ཡ་གི་ཆ་རྐྱེན་ཅིག་འཇུག་འདུག་ཟེར། དེ་འདྲ་སོང་ཙང་དེའི་ཐོག་ནས་ཨ་ནི་ཅིག་ད་ངས་ག་རེ་འབོད་སྐུལ་ཞུ་ངེས་འགྲོ་སོང་ཟེར་བ་ཡིན་ན། ཆོས་གྲོགས་རྣམ་པ་ཚོ་ཅིག་སྔ་མ་ང་ཚོ་སྐྱབས་མགོན་རྒྱལ་བ་རིན་པོ་ཆེ་གི་བཀའ་ཕེབས་པ་དེ་དེ་བཞིན་དུ་ང་ཚོས་ལག་ལེན་བཀལ་བ་རེད། འོ་ད། རྩ་བའི་བླ་མའི་བཀའ་སྒྲུབ་པ་རེད། འགྲིག་པ་རེད། ད་ལྟ་ཡིན་ན་གོང་ས་མཆོག་གིས་འདུག་སེ་བྱས་ནས་བཀའ་དེ་ཕེབས་པ་ལ་བརྟེན་ནས་ཡང་བསྐྱར་ང་ཚོས་ཡང་སྔར་བཞིན་དུ་དེ་དེ་བཞིན་དུ་རྩ་བའི་བླ་མའི་བཀའ་སྒྲུབ་ཐབས་བྱེད་ཡ་དེ་ཧ་ཅང་གི་གལ་འགངས་ཆེན་པོ་ཅིག་རེད་ཤག